འོ་ནི་ཡང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་དང་ང་ཚོ་ཕྱི་ལོ་2024དེ་ཕྱི་ཟླ་དང་པོའི་ཡང་དེ་དང་ང་ཚོ་ཚེས་11ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ད་དེ་རིང་བརྙན་ཐུང་74དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཡང་ང་དེ་རིང་འདི་ལ་ག་ལབ་ད། གསལ་བསྒྲགས་ཀྱི་བཟོ་འདྲ་ལབ་ཡང་དེ་ང་ཚོ་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་ཐུང་ཐུང་འདྲ་བོ་ཅིག་གང་ལྟར་ཅིག་བྱེད་དགོས་འདུག་ཨོ། ད་དེ་ག་རེ་སྐོར་ལ་ཡིན་ལབ་ན་ད་དེ་དང་དེ་ད་དེ་ད་ཁ་སང་དུ་ང་ཚོ་ཁ་སང་ངས་ག་རེ་ཟེར་དེ་རེད། བརྙན་ཐུང་བཟོ་ཡ་ཞིག་དེ་ང་ཚོ་ད་པར་ཆས་ཀྱི་བཟོ་གང་ལྟར་ཅིག་ཉན་རོགས། ད་ཡིན་ན་དེ་གི་པར་ཆས་དེ་དང་ད་ང་རང་གི་དེ་རེད་ད་ནམ་རྒྱུན་དེ་རེད་ད་བརྙན་ཐུང་བཟོ་སྟངས་གཉིས་བར་ལ་ཏིག་ད་སྟབས་བདེ་བོ་མེད་པའི་བཟོ་འདྲ་ཡང་ཏིག་ད་ལྕགས་སྲིན་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེར་བ། འོ་ད་དེ་རིགས་ཀྱི་གནས་སྟངས་ཤིག་འཕྲད་ད་གང་ལྟར་ད་ལྟའི་ཆར་ང་རང་ད་འགོ་ནས་གང་ལྟར་ད་པར་ཆས་གཞན་མ་ཞིག་ད་ཉོ་བའི་དེ་རེད་ད་ཐབས་ཤེས་ཤིག་གང་ལྟར་ཅིག་བྱེད་རོགས། ད་ཡིན་ན་ད་འདི་ག་རེ་ཟ་པར་ཆས་གཞན་མ་དེ་མ་ཉོས་སྔོན་ལ་ད་ནི་ད་ལྟ་ངའི་ཁ་སང་དང་ཉེ་རྒྱུ་གང་ལྟར་པར་ཆས་དེ་ང་ཅིག་བཙོང་གི་འདྲ་བོ་ཞིག་གང་ལྟར་ཅིག་བསམ་བསྡད་རོགས། འོ་དེ་ར་སོང་ཡང་ཏིས་ག་ལོ་ང་ཚོ་པར་ཆས་ཉོ་བའི་གི་དེ་རེད་ད་དད་པ་ཡོད་རྒྱུ་ཡང་མ་ན་ད་པར་ཆས་ཉོ་བའི་དེ་རེད་གང་ལྟར་ད་འཆར་གཞི་ཡོད་རྒྱུ་དེ་རེད་ཡོད་པ་ན་ཡང་ང་ལ་ཚུར་འབྲེལ་བ་བྱས་ན་ངས་ད་དེ་རེད་བཙོང་བའི་དེ་རེད་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་གི་མཉམ་དུ་ཡང་དེ་ད་ངའི་ཁ་སང་དུ་བ་དེ་རེད་ད་ཉེ་རྒྱུ་ཡང་པར་ཆས་དེ་བཙོང་གི་ལབ་ཡ་གི་ཤུགས་ལ་ཡང་དེ་གི་པར་ཆས་དེ་ཏིག་ད་ཐེབས་ཐེབས་གི་བཟོ་འདྲ་ཡང་མ་ཏིག་སང་ད་ཡག་པོ་མི་འགྱུར་དེ་ར་གལ་ཅིག་མེད་རོགས། ད་དེ་ལས་ལྡོག་དེ་ཁ་སང་དུ་བ་ཉེ་རྒྱུ་ང་རང་གི་པར་ཆས་དང་ད་པར་ཆས་ཡག་ཐག་ཆོད་ཨ་ནི་ང་རང་གི་གོང་ཚད་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་སྤྲད་རོགས། ད་ཡིན་ན་ད་ཁ་སང་དུ་བ་ཉེ་རྒྱུ་གི་པར་ཆས་དེ་དང་ད་ང་རང་གི་དེ་རེད་བརྙན་ཐུང་བཟོ་སྟངས་གཉིས་པ་ལ་ཏིག་ད་བདེ་བོ་མི་འགྱུར་བ་ཅིག་གང་ལྟར་ཅིག་མཐོང་དེ་འདུག་རོགས། འོ་དེ་འདྲ་སོང་ད་ང་རང་པར་ཆས་གཞན་མ་ཞིག་གང་ལྟར་ཉོ་བའི་དད་པ་ཡོད་སོང་ཙང་ཨ་ནི་ད་དེའི་པར་ཆས་དེ་གང་ལྟར་བཙོང་བའི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་རོགས། ཨ་ནི་ད་དེ་གི་མཉམ་དུ་དེ་ད་ངའི་ཁ་སང་དུ་ད་ཉེ་རྒྱུ་གི་པར་ཆས་དེ་རོགས་ཤན་ད་གང་ཚོ་དེ་རེད་ད། ཁོ་རང་གི་ཀམ་པ་ནི་ད་ང་ཚོ་ད་གོ་པུ་རོ་ལབ་མཁན་དེ་རེད་གང་ལྟར་ཀམ་པ་ནི་ཞིག་རོགས། འོ་དེ་གང་ལྟར་ཅིག་ཆགས་ད་ཤེར་རོགས། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་པར་ཆས་ཁོ་རང་གི་ད་ཁ་ལོ་ད་ཅ་ལག་ཁོ་དེ་ཚོ་ཆགས་ད་ང་ཚོ་ད་དེ་པར་ཆས་དེ་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཅིག་ད་མ་ཟ་སོང་དེ་མཉམ་དུ་ད་ཁོ་རང་གི་ཅ་ཅ་རོ་ད་ཚོ་གང་ལྟར་ཅིག་ཆགས་ད་ཤེར་རོགས། ཨ་ནི་ད་དེ་གི་མཉམ་དུ་ད་དེ་གི་ད་ང་རང་གི་ལྟ་སྟངས་བྱས་པ་ན་ཕལ་ཆེར་ད་དེ་གི་པར་ཆས་དེ་འདྲ་བོ་བཤད་ན་ང་ཚོ་ད་ཡུ་ཊུབ་པ་ཁ་ཤས་ད་ང་ཚོ་ཕྱི་ལོགས་ལ་འགྲོ་རྒྱུ་དེ་རེད་ད་བརྙན་ཐུང་བཟོ་མཁན་ཡང་མར་ཕར་སོང་ང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་རྒྱུ་ད་དེ་རེད་ས་ཆ་འདྲ་མ་འདྲ་ད་བརྙན་ཐུང་ད་ལྟ་མཁན་དེ་རེད་ད་གང་ལྟར་ཡུ་ཊུབ་པ་མང་པོ་ཞིག་ཡོད་རེད་བ། འོ་ཁོང་ཚོ་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་ད་དེ་ཡང་ཞེ་པོ་བེད་སྤྱོད་ཡོད་རྒྱུ་ད་གང་ལྟར་པར་ཆས་འདྲ་བོ་ཞིག་ང་རང་གི་ད་མཐོང་དེ་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་སྒང་ལ་བརྙན་ཐུང་བཟོ་ཡ་གི་དད་པ་ཡོད་རྒྱུ་ཨ་ནི་དེ་གི་མཉམ་དུ་ཡང་པར་ཆས་དེ་ཉོ་ཡ་དད་པ་ཡོད་ན་ཡང་ང་ཚོ་འབྲེལ་བ་བྱས་ན་ངས་དེ་རེད་ད་བཙོང་ཡ་ཐབས་ཤེས་ཅིག་བྱེད་རོགས། ཨ་ནི་ད་དེ་མཉམ་དུ་ཡང་ཏིག་ད་གོང་ཡང་ཏིག་བཅག་ཐུབ་རེད་བ། ཡང་ད་ཞེ་པོ་ད་བཅག་ཐུབ་ཡོད་མ་རེད། ཡིན་ན་ད་ངས་གོང་ཆུང་ཆུང་ཞིག་ག་ད་བཅག་ཐུབ་རེད་བ། འོ་དེ་འདྲ་སོང་ཡང་ཁོ་ཕན་ཚུན་གཉིས་ཆ་ལ་ཡང་ཁོ་ཅིག་ད་ཁོ་བེད་སྤྱོད་ཡོད་པ་སོང་ཙང་ཨ་ནི་ངས་དེ་འདྲ་ཅིག་གང་ད་ད་དེ་ལ་གསལ་བསྒྲགས་བཟོ་འདྲ་ཅིག་གང་ད་ཅིག་བྱེད་རོགས། ཨ་ནི་ད་དེ་གི་མཉམ་དུ་ད་དེ་ཡང་དེ་གི་པར་ཆས་དེ་རྫུན་མ་འདྲ་བོ་དང་ཡང་ཁ་ལོ་ད་ད་ག་ད་དཔེ་དེ་འཕྲོ་བརླག་འགྲོ་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་རོགས། ཨ་ནི་ད་དེ་ཉན་ནས་ད་ཕལ་ཆེར་བདུན་ཕྲག་གཉིས་གསུམ་མ་ཅིག་འགྲོ་མེད་རོགས། ཨ་ནི་ད་དེ་འདྲ་ང་རང་གི་བེད་སྤྱོད་ཐེངས་མ་གཅིག་གཉིས་མ་གཏོགས་ཅིག་གང་ད་ཅིག་བྱས་མེད་རོགས། འོ་དེ་འདྲ་སོང་ཙང་ཡང་པར་ཆས་དེ་འདྲ་ཉོ་བའི་དད་པ་ཡིན་ན་ང་ལ་སྒེར་ལ་འབྲེལ་བ་བྱས་ན་ངས་དེ་རེད་ད་བཙོང་བའི་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཡིན་རོགས། དེ་ཕྱི་ད་དེ་ཕྱི་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ན་ད་དེ་ཕྱི་ལ་ཕེ་དང་ཚོ་ད་ས་ཁུལ་གྷ་ཛ་གི་ནང་ལོགས་ད་ད་འདི་ག་རེ་ཟ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གཏོར་སྐྱོན་བཏང་ཡ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ཕེ་ན་ཁོ་ཚོ་ད་བཙན་འཛུལ་སོང་ད་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་བྱེད་ཀྱི་ཡོད་བ། འོ་ད་དེ་གི་ཕྱི་ནང་དུ་ད་ན་དེ་ད་དེ་རིང་ཐོག་ནས་ད་མུ་དེ་འདྲ་བོ་ཅིག་གང་ད་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་དང་པོ་ད་ལྟ་ཚེས་10གི་ཉིན་དེ་ལ་ཡང་ད་ལྟ་ཨི་ཟི་རལ་གྱི་ནས་ད་ལྟ་ཕེ་གྷ་ཛ་གི་ནང་ལ་ཡོད་ད་ལྟ་གྷ་ཛ་གི་གྲོང་ཁྱེར་ད་ལྟ་ཁཱན་ཡུ་ནི་ལ་ག་ད་གཏོར་སྐྱོན་བཏང་བྱས་ཙང་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ང་ཚོ་ག་ས་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཕལ་ཆེར་20ལས་བརྒལ་བ་ད་ལྟ་གྲོངས་ཡོད་དེ་ད་ལྟ་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ན་ང་ཚོ་གྷ་ཛ་གི་གནས་སྟངས་དེ་ད་ང་ཚོ་ཁ་སང་ཉི་མ་ནང་ལྟར་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་དྲག་རུ་འགྲོ་ཡ་མ་གཏོགས་ཨ་ནི་དེ་ནི་དེ་གང་ལྟར་ད་ཡག་རུ་གང་ལྟར་འགྲོ་ཡ་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨོ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ཕེ་ན་ད་ང་ཚོ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་སླེབས་འདུག་ལབ་ད་དེ་ང་ཚོ་ག་རེ་ཟེར་ན་དེ་ད་ད་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཛ་གི་ནང་ལ་དེ་རེད་ད་གཏོར་སྐྱོན་བཏང་ད་ཡང་མ་ག་ད་ཡང་མ་ག་ད་ཁོང་ཚོ་ཕེ་ད་དེ་རེད་ད་བཙན་འཛུལ་གང་ད་བྱེད་སྟངས་ཞིག་རེད་བ། འོ་ད་དེ་གི་བྱེད་སྟངས་ད་ཡང་ད་ལྟའི་ཆར་ཏིས་གང་ད་འགྱུར་བ་ཞིག་གང་ད་ཡོང་གི་ཡོད་པའི་བཟོ་འདྲ་གང་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཡོང་གི་འདུག་རེད་བ། ད་དེ་གི་འགྱུར་བ་ཡོང་སྟངས་དེ་ཡང་ད་གང་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ད་ཨི་ཟི་རལ་གྱི་ནས་ད་ད་གྷ་ཛ་ནང་ད་གཏོར་སྐྱོན་བཏང་གི་ཡིན་ན་རེད། གང་ཡང་མ་གང་ད་ཕེ་ན་བཙན་འཛུལ་ག་རེ་ཞིག་བྱེད་ཀྱི་ན་འདི་དཔེ་དེ་ཞེ་པོ་གང་ད་ད་གཟབ་གཟབ་བྱས་ནས་ད་བྱེད་ཀྱི་འདུག་དེ་གང་ད་ཕེ་ད། ཁོ་ཚོ་གང་ལྟར་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་འདུག་བ། ད་འདི་གི་གཟབ་གཟབ་བྱེད་སྟངས་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ང་ཚོ་འདིར་ཁ་ས་དེ་ཊར་གེཊ་བེ་སི་ལབ་འདུག་བ། ཊར་གེཊ་བེ་སི་ལབ་ཡི་སྐབས་སུ་ད་དོ་ཤེས་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕེ་གྷ་ཛ་གི་ནང་ལ་གང་ལྟར་བམ་ཅིག་གཡུག་ན་དེ་གི་བམ་དེ་རྦད་དེ་ཐེབས་ཐེབས་དེར་ཁས་གཡུག་གི་མེད་ཟེར་བ། དེ་ལས་ལྡོག་ད་ད་ཕེ་དེ་བེམ་རང་བེམ་གཅིག་གང་ལ་འདིར་བཅར་ནས་གང་ལྟར་ གཡུག་གི་ཡིན། དེ་ག་ལ་ད་བས་ཁོང་ཚོ་ད་གསལ་བསྒྲགས་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཡང་ཏེས་ག་ལ་ད་ཨི་ཟི་རལ་གྱི་ནས་དེ་ད་བས་གྷ་ཟ་ནང་ལ་ད་གཏོར་སྐྱོན་བཏང་སྟངས་དེ་མ་གང་ལྟར་ད་བཙན་འཛུལ་བྱེད་སྟངས་ད་ཅིག་འགྱུར་བ་ཅིག་གང་ལྟར་བཏང་ངེས་སོ་ར། དེ་རིང་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཅིག་ཆགས་འདུག་བ། ད་དེ་བཏང་གལ་དང་དོ་ཤན་གང་ལྟར་ད་ལྟ་དེ་ཚོ་ལ་ང་ཚོ་ག་རེ་ཟེར་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནི་ད་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ཨ་རི་གི་ནས་གང་ལྟར་ད་ཨི་ཟི་རལ་དེ་ཞེ་པོ་ཅིག་གང་ལྟར་ད་བཀར་གྱི་རེད། དེ་བཀར་གྱི་རེད། གང་ལྟར་ད་དེ་ག་རེ་ཟེར་ཨི་ཟི་རལ་གི་ནས་གང་ལྟར་ད་བས་གྷ་ཟ་ནང་བཙན་འཛུལ་བྱེད་ཏིག་ས་ཚད་ལས་བརྒལ་བ་ཡང་ཏིག་ས་གང་ལྟར་ད་ཞེད་སྣང་གང་ལྟར་ད་ཚ་དྲགས་ཡོད་རེད་བ། འོ་དེ་ལ་གཞིགས་བྱས་ད་ཁྱེད་ཚོ་གི་ནས་ཏིག་ས་གང་ལྟར་འགྱུར་བ་ཞིག་བཏང་དགོས་འདུག་ལ་དེ་གང་ལྟར་བས་གནོན་ཤུགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་འདྲ་གི་གནོན་ཤུགས་ཅིག་སྤྲད་ནས་ད་ད་ལྟའི་ཆ་ལ་ཁོང་ཚོ་གི་ནས་ཏིག་ས་ད་འགྱུར་བ་ཞིག་གང་ལྟར་བཏང་ངེས་སོ་ར་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་རེད་བ། ད་ཡིན་ན་ད་ག་རེ་ཟེར་ད་དེ་ཁོང་ཚོ་གི་གསལ་བསྒྲགས་བྱས་པ་ནང་ད་ཡང་དེ་འདྲ་གི་འགྱུར་བ་ཞིག་ད་ཡོང་གི་ཡོད་ལ་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་རེད། འོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ད་ལྟ་མདང་དགོང་ལ་ད་ལྟ་ཕྱི་ཟླ་དང་པོ་ད་ལྟ་ཚེས་10་གི་ཉིན་དེ་ལ་ཨི་ཟི་རལ་གྱི་དེ་རིང་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་འདུག་ལབ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་ནས་གང་ལྟར་ཕར་གྷ་ཟ་ནང་ལ་གཏོར་སྐྱོན་དང་བཙན་འཛུལ་བྱས་ཚུལ་གང་ལྟར་དམིགས་ཡུལ་གཙོ་བོ་དེ་ཨ་ནི་ཧ་མ་སི་ལབ་མཁན་དེ་གང་ལྟར་རྩ་མེད་བཟོ་ཡ་མ་གཏོགས་ཨ་ནི་དེ་ནས་གལ་ཆེ་ཡང་དེ་ད་ང་ཚོ་ག་རེ་ཟེར་དེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རིང་པེ་ལི་སི་ཐན་གྱི་མི་མང་ཚོ་ཕྱི་ལོགས་ལ་སྤེལ་བཟོ་ར་ཡང་མིན་ན་ཁོང་ཚོ་སྤེལ་དེ་དེ་རིང་སྡེབ་གསོད་བཏང་ཡ་དེ་རིང་གང་ལྟར་དམིགས་ཡུལ་དེ་འདྲ་གང་ཡང་མེད་ཟེར་གང་ལྟར་བས་ཁོ་རང་གིས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱིས་ནས་དེ་ད་གྷ་ཟ་ནང་གཏོར་སྐྱོན་བཏང་སྟངས་དང་བཙན་འཛུལ་བྱེད་སྟངས་དང་གང་ལྟར་འགྱུར་བ་ཞིག་གང་ལྟར་བཏང་གི་ཡོད་ཟེར་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་བ། ད་ཡིན་ན་དེ་ཐོན་པ་ནང་ལྟར་གྱི་ཡང་ཁོ་ཚོ་ཅིག་བཏང་གི་ཡོད་ད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་བ། ད་དེ་རྗེས་ལ་ལྟ་གི་གནད་འགག་དེ་ག་པར་ཐུག་རེད་ད་དེ་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱིས་ནས་དེ་ད་བས་གཏོར་སྐྱོན་བཏང་ཡི་སྐབས་སུ་གང་ལྟར་ད་བས་དེ། དབྱེ་བ་ཞེ་པོ་ཅིག་ནས་ག་ཚོད་གཏོར་སྐྱོན་བཏང་ལབ་མཁན་དེ་ཁ་ནས་བཤད་པ་ནང་གི་དེ་རིང་ལས་སླ་པོ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ག་རེ་ཟེར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཧ་མ་སི་རྩ་བཀག་འགྲོ་སོང་ན་དཔེ་ཁག་པོ་རེད། ད་ཧ་མ་སི་ལབ་མཁན་དེ་ཁོ་ལ་དེ་འདྲ་གི་ད་ཕའི་རྟགས་ལོགས་ཀ་ནས་ཡོད་མ་རེད། དེ་ལས་ཡང་གལ་ཆེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཧ་མ་སི་ངོས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་བེད་སྤྱོད་བྱེད་ཀྱི་གང་ལྟར་ཁོ་རང་སྲོག་ཐར་ཡའི་ཐབས་ཤེས་བྱེད་དགོས་དེ་ཁོ་གཏན་འཁེལ་ཆོག་ཆགས་རེད་བ། འོ་དེ་འདྲའི་དཀྱུས་མ་ཅིག་ནི་གང་ལྟར་ད་མི་མང་དཀྱུས་མ་ལ་གང་ལྟར་དཀའ་ངལ་མ་འཕྲད་པའི་ཐོག་ནས་གང་ལྟར་ད་ཧ་མ་སི་ང་ཚོ་ཁ་ལ་ད་དེ་བས་དེ། ཆུ་ཀུན་ན་ནས་གང་ལྟར་ད་ང་ཚོ་སྐྲ་དེ་ནས་དེ་ལས་སླ་པོ་དེ་ར་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཕྱིར་ན་ད་ཨི་ཟི་རལ་གྱིས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་མཁན་དེ་ཡང་ལག་ལེན་ཐོག་ལ་ཡང་གཅིག་ཡོང་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ་ཤག་འོ། དེ་ཤ་ད་དེ་ནི་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ང་ཚོ་ད་ལྟ་དེ་རིང་ལ་ད་ང་ཚོ་ད་སྤྱི་ཟླ་དང་པོ་ད་ལྟ་ཚེས་11་ཉིན་དེ་ལ་ད་ལྟ་ལྷོ་ཨ་ཕི་རི་ཀ་གི་ད་ལྟ་རྒྱལ་ཁབ་ད་ལྟ་ལྷོ་ཨ་ཕི་རི་ཀ་རེད་བ། ད་ལྟ་ལྷོ་ཨ་ཕི་རི་ཀ་གི་ངོས་ནས་དེ་ད། ད་ལན་ད་ལྟ་ཨི་ཟི་རལ་གྱིས་ནས་དེ་ལྟར་གྷ་ཟ་ནང་ལ་གཏོར་སྐྱོན་དང་ད་ལྟ་བཙན་འཛུལ་བྱས་དེ་གི་འཁྲིས་ནས་ཁོ་ཚོ་གང་ལྟར་ཕའི་ནང་ལ་ད་པེ་ལི་སི་ཐན་གྱི་གང་ལྟར་མི་མང་སྡེབ་གསོད་བཏང་ཡ་དེ་གང་ལྟར་ཁྲིམས་འགལ་གྱི་ལས་ཀ་དེ་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་གི་གང་ལྟར་ཁྲིམས་འགལ་ལས་ཀ་བྱས་ཡོད་དེ་གང་ལྟར་ད་ལྷོ་ཨ་ཕི་རི་ཀའི་ངོས་ནས་དེ་རིང་དེ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ལ་ཞུ་གཏུག་བརྒྱབ་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་ཕའི་ད་རྒྱལ་སྤྱི་གི་ཁྲིམས་ཁང་དེ་ལ་ད་ང་ཚོ་ལྷོ་ཨ་ཕི་རི་ཀ་གི་སྐུ་ཚབ་དང་དེ་ད་ཨི་ཟི་རལ་སྐུ་ཚབ་གཉིས་བར་ལ་ད་ཕའི་ནང་ལ་ད་ཞེ་པོ་ཅིག་ད་ཐུག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་གང་ལྟར་ད་དེ་ལྷོ་ཨ་ཕི་རི་ཀ་ནས་གང་ལྟར་ད་དེ། རྦད་དེ་དེ་ཁྲིམས་དེ་རྦད་དེ་ད་རྒྱལ་སྤྱིའི་ཁྲིམས་ཁང་ནང་ལ་ད་ཞུ་གཏུག་བརྒྱབ་རེད་བ། ཨ་ནི་ད་དེའི་སྒང་ལ་ད་ཨི་ཟི་རལ་གྱིས་ནི་འདི་རྩ་བ་ཉིད་ནས་ཁས་ལེན་ཅིག་གས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ངོས་ནས་དེ་རིང་ད་རྦད་དེ་ཁྲིམས་འགལ་གྱི་ལས་ཀ་དེར་གང་ལྟར་རྩ་བ་ཉིད་གང་ལྟར་ཅིག་བྱས་མེད་ཟེར་བ། འོ་དེ་འདྲ་སོང་ད་དེ་ག་རེ་ཟ་ལྷོ་ཨ་ཕི་རི་ཀ་གིས་ནི་དེ་རིང་ད་ཚུར་ཨི་ཟི་རལ་གང་ལྟར་ད་སྐྱོན་བརྗོད་བྱེད་རྒྱུ་དེ་གང་ལྟར་ད་གཞི་རྩ་མེད་བ། ཨ་ནི་དེ་ཚོ་ལ་གང་ལྟར་ཁ་ལོ་ད་དེ་རྦད་དེ། རྦད་དེ་ད་ཨིན་ཇི་སྐད་དུ་ང་ཚོ་བེ་སི་མི་རྒྱུ་དེ་འདྲ་གང་ལྟར་ཅིག་རེད་ཟེར་བ། འོ་དེ་གནད་འགག་ཞིག་ནི་ད་གང་ལྟར་དེ་རིང་ད་ང་ཚོ་བས་རྒྱལ་སྤྱིའི་ཁྲིམས་ཁང་ནང་ད་ཐུག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་འོ། ཨ་ནི་ད་དེ་གི་མཉམ་དེ་རིང་ད་ལྟ་ང་ཚོ་ལྷོ་ཨ་ཕི་རི་ཀ་གི་ནས་དེ་རིང་ད་ཨི་ཟི་རལ་གི་དེ་རིང་ད་སྐྱོན་འཛུགས་བྱས་དེ་ག་ལ་ཁོང་ཚོ་ངོས་ནས་གང་ལྟར་བས་ཡིག་ཆ་དང་མ་སོང་ན་ཕལ་ཆེར་ད་ང་ཚོ་ཤོག་ལེབ་དང་དུ་ཤོག་གྲངས་ཕལ་ཆེར་85་ཡོད་དེ་གང་ལྟར་ཁོང་ཚོ་ཡིག་ཆ་འདྲ་བོ་ཞིག་གང་ལྟར་ཅིག་འཁྱེར་ཤག་རེད་བ། ཨ་ནི་ད་དེ་གི་ཡིག་ཆ་དེ་ནང་ལ་ཁོང་ཚོ་ངོས་ནས་གང་ལྟར་ད་དཔང་རྟགས་མང་པོ་ཞེ་པོ་ཞིག་བསྟན་ཡོད་རེད་བ། ཨ་ནི་ད་དེ་གི་དཔང་རྟགས་རྡོག་རྡོག་བྱས་ན་གང་ལྟར་ད་ད་ལན་དེ་ད་ཨི་ཟི་རལ་གི་ནས་གང་ལྟར་བས་གྷ་ཟ་གི་ནང་ལ་དེ་རིང་ད་མི་སེར་ཁྲག་སྦྱོར་ལོག་གཡེམ་དེ་ག་ཚོ་ད་སྡེབ་གསོད་ཀྱི་དེ་རིང་གང་ལྟར་ད་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་གང་ལྟར་ད་དཔང་རྟགས་མང་པོ་ཞེ་པོ་ཞིག་ད་ཁོང་ཚོ་དེ་ཡིག་ཆ་དེ་ནང་གང་ལྟར་ད་ཅིག་བསྟན་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་གང་ལྟར་ད་ད་ལན་དེ་ད་ཨི་ཟི་རལ་གྱི་ནས་གྷ་ཟ་ནང་བཙན་འཛུལ་བྱས་ནས་ད་ལྟ་བར་དུ་གང་ལྟར་མི་ག་ཚོད་བསད་ཡོད་མེད་སྒང་ལ་ཨ་ནི་ཁོང་ཚོ་བས་གྲངས་ཚད་ཞིག་བསྟན་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ད་ལན་དཀའ་ངལ་དེ་འགོ་བཙུགས་ནས་བཟུང་བྱས་ད་ང་ཚོ་ད་ལྟ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་མཐོ་རིམ་གྱི་དཔོན་རིགས་མཐོ་རིམ་གྱི་དམག་དཔོན་མང་པོ་ཞེ་པོ་ཞིག་ནས་གང་ལྟར་དེ་པེ་ལི་སི་ཐན་གྱི་མི་མང་དང་འབྲེལ་ཡོད་ཐོག་ནས་སྐད་ཆ་བཤད་སྟངས་ཚོ་མང་པོ་ཞེ་པོ་དེ་ཁོང་ཚོས་བཤད་འདུག་དཔེར་ན་ད་ཁ་ཤས་ཀྱིས་ནི་རྦད་དེ་ད་པེ་ལི་སི་ཐན་གྱི་མི་མང་དེ་རྦད་དེ་མཐོང་ཡ་མེད་རྒྱུ་བཟོ་དགོས་རེད་རེད་བ། ཡང་མིན་ན་ཁ་ཤས་ཀྱིས་ནི་རྦད་དེ་པེ་ལི་སི་ཐན་གྱི་མི་མང་དེ་རྦད་དེ་རྒྱལ་ཁབ་གཞན་པ་ནས་ཕུད་དགོས་རེད་ལབ་ཡིན་རེད། ཡང་མིན་ན་ཁ་ཤས་རྦད་དེ་ད་གྷ་ཟ་ལབ་མཁན་དེ་ད་རྦད་དེ་མི་གནས་ས་མེད་རྒྱུ་དེ་རིགས་གང་ལྟར་ས་ཁུལ་རུ་བཟོ་དགོས་ལབ་མཁན་དེ་རིགས་གང་ལྟར་རྦད་དེ་སྐད་ཆ་བཤད་སྟངས་ཚོ་མང་པོ་ཞེ་པོ་དེ་གང་ལྟར་ཅིག་ལབ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་དེ་ལྷོ་ཨ་ཕི་རི་ཀའི་གང་ལྟར་ཡིག་ཆ་དེ་ནང་གང་ལྟར་ད་ཅིག་བྲིས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་དེ་ད་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་གྷ་ཟ་གི་ནང་ལ་ད་པེ་ལི་སི་ཐན་གྱི་མི་མང་ག་ཚོད་ཅིག་ད་ལྟོགས་ཤི་ཐེབས་ཡོད་རེད་རེད་བ། ཡང་མིན་ན་ག་ཚོད་ཅིག་ལ་ད་དེ་ད་དེ་ དཀའ་ངལ་ཞེད་སྣང་ཚོ་ག་རེ་ག་རེ་འཕྲད་མེད་ཚང་མ་ག་ད་འདི་གི་ཡིག་ཆ་འདི་ནས་ག་ད་ཅིག་བྲིས་རོ། ཨ་ནི་ད་དེ་བྲིས་གི་ག་ད་དམིགས་ཡུལ་དང་དོ་ཤ་ག་ད་ཨི་ཟི་རལ་གི་ནི་དེ་རེད་ད་ག་ད་སྡེབ་གསོད་ཀྱི་ལས་འགུལ་བྱས་ཏེ་ག་ད་དཔང་རྟགས་དང་དེ་ཡ་མ་དེ་ར་སྤྲོད་བྱེད་དུ་ག་ད་བྲིས་ཀྱི་རོ་ཅིག་ག་ད་ཅིག་ཆགས་ད་བྱེད་རོ། འོ་དེ་འདྲ་གི་ག་ད་གནས་སྟངས་ཅིག་འཕྲད་ནས་ག་ད་ལྷོ་ཨ་ཕི་རི་ཀའི་ནང་ད་འདི་སྒང་ལ་ཞེ་པོ་ཤུགས་རྒྱག་ཡ་མ་འདི་སྒང་ལ་ཞེ་པོ་ཅིག་ག་ད་ཁ་ལོ་ད་རྦད་དེ་ག་ད་འགན་དེ་མ་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཁུར་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་བྱེད་རོ། ད་ཡིན་ན་དེ་འགན་ཁུར་བ་ནང་ད་གི་ཡང་དེ་ལ་ད་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་མེད་ད་ང་ཚོ་ད་རྗེས་ལ་ད་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་བྱེད་རོ། ད་ཅིག་ད་འགོ་དེ་དེ་རིང་བཙུགས་ར། ད་དེ་རིང་ད་ང་ཚོ་རྒྱལ་སྤྱིའི་ཁྲིམས་ཁང་དེ་ང་ཚོ་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་དེ་ང་ཚོ་ཌ་ཆི་ལ་ཉེར་བ། འོ་དེའི་ནང་ལ་ཡོད་དེ་རེད། གང་ལྟར་ཡེ་རྒྱུ་ད་རྒྱལ་སྤྱིའི་ཁྲིམས་ཁང་ཞིག་ཆགས་ད་ཞེས་བ། ད་དེའི་ནང་ལ་ང་ཚོ་ཁྲིམས་དཔོན་ཕལ་ཆེར་15་ཟེར་བ། ད་དེའི་ཁྲིམས་དཔོན་15་དེ་ནས་ད་ཐག་གཅོད་བྱས་ར་བ་ཅིག་ཆགས་ཞེས་ར། ད་དོ་ཤ་ན་གང་ལྟར་ད་དེ་རིང་དུ་ཚོ་ཁྲིམས་ཁང་ནང་ལ་ད་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དང་ཨི་ཟི་རལ་སྐུ་ཚབ་གཉིས་ད་ཕེབས་ནས་ཐུག་དེ་རེད། གང་ལྟར་ཐུག་རྗེས་ད་ཁོ་གཉིས་བར་ལ་ད་ཕེ་ད་འགྲེལ་བཤད་རྒྱག་གི་རེད། ག་ཟེར་ན་ལྷོ་ཨ་ཕི་རི་ཀ་ནས་ད་ཁྱེད་ཚོ་ལྐོག་གསོད་བཏང་ལས་ཀ་བྱེད་ག་ས་དེ་སྡེབ་གསོད་བཏང་ལས་ཀ་བྱས་སོང་ཟེར་ཕེ་དཔང་རྟགས་ཤིག་བསྟན་གི་རེད་བ། ཨ་ནི་དེ་ག་ལ་ཨི་ཟི་རལ་གི་ནས་དེ་ང་ཚོ་དེ་འདྲ་རྩ་བ་ཉིད་བྱས་མེད་ཟེར་ཡང་ཕེ་ཁོ་ཚོ་ར་སྤྲོད་བྱེད་རེད་བ། འོ་དེ་རིང་གནད་འགག་ཅན་ད་དེ་རིང་ག་ད་ཕེ་ན་ཞེ་པོ་ཅིག་ག་ད་ཐུག་གི་རེད་ཅིག་ཆགས་ད་ཤར་འོ། ཨ་ནི་ད་དེ་གི་མཉམ་ད་དེ་རིང་ད་ང་ཚོ་ལྷོ་ཨ་ཕི་རི་ཀ་གི་ནས་དེ་རེད་ད་ཕེ། རྒྱལ་སྤྱིའི་ཁྲིམས་ཁང་ནང་དེ་འདྲ་གི་ཞུ་གཏུག་རྒྱག་སྐབས་དེ་ཡང་ཏིས་ད་གལ་ཆེ་བོ་ཞིག་དང་ཏིས་ད་ང་ཚོ་ཁྱད་མཚར་བོ་ར་ཅིག་ག་རེ་ཆགས་ས་དེ་ད་ང་ཚོ་ག་རེ་ཟེར་ན་དེ། ད་སྡེབ་གསོད་བཏང་ན་འགྲིག་གི་མ་རེད། ཡིན་ན་རེམ་ད་སྡེབ་གསོད་བཏང་ཡ་ག་ལ་དེ་རེད་ད་ང་ཚོ་ཁྲིམས་དང་ཐོག་ནས་དེར་ཉེས་པ་བཏང་དགོས་རེད་ལ། དེ་རིང་གང་ལྟར་ད་ཁྲིམས་ཅིག་དེ་ད་སྔོན་མ་ད་1948་གི་ལོ་ལ་ཟེར་རེད་བ། དེ་ང་ཚོ་དེ་ག་རེ་ཟེར་ད་ཇེ་ནོ་སའིཌ་གང་ལྟར་ཀོན་ཝེན་ཤན་ལ་ཉེ་ཟེར། ད་ཐོག་ཏུ་གང་ལྟར་སྡེབ་གསོད་གང་དེ་གང་ལྟར་ཁོ་ཚོ་ཁྲིམས་ཟེར་བ། ད་དེ་གི་ཁྲིམས་དེ་མདོར་བསྡུས་ན་ད་དམག་ཆེན་གཉིས་པའི་གང་ལྟར་རྗེས་ད་ག་རང་ནས་ཟེར། ད་ང་ཚོ་ག་རེ་ཟེར་འདི། དམག་ཆེན་གཉིས་པ་དེ་ང་ཚོ་1945་གི་ལོ་ལ་མཇུག་སྒྲིལ་བ། འདི་ད་1948་ལོ་ལ་གང་ལྟར་དེ་གི་ཁྲིམས་དེ་ཟེར་བ། ད་དེ་གི་ཁྲིམས་དེ་བཟོ་ཡས་ཀྱི་དེ་རེད། ད་དམིགས་ཡུལ་ཡང་མ་དེ་གི་ཁྲིམས་དེ་བཟོ་ཡས་གང་ལྟར་ཁོ་ཚོ་དཔེ་དགེ་བ་རྒྱུ་མཚན་རེད་བ། ད་དེ་གི་དགེ་བ་རྒྱུ་མཚན་དོ་ཤ་ན་ད་དེ་དམག་ཆེན་གཉིས་པའི་སྐབས་སུ་ད་ང་ཚོ་ཧིད་ལར་གྱིས་ན་དེ་རེད། ད་ཇུའུ་གི་མི་རིགས་དཔེ་དེ་ཚད་ལས་མང་པོ་ཞིག་བསད་རེད་བ། ད་ཐེངས་ངེས་ནས་དེ་སྡེབ་གསོད་རེད་བ། དེ་སྐབས་སུ་ད་དེ་ཧིད་ལར་གྱིས་ན་དེ་རེད། ད་ང་ཚོ་ཇུའུ་གི་མི་དཔེ་དེ་ས་ཡ་མང་པོ་དེར་ད་ང་ཚོ་གེ་སི་དེར་ད་ཁང་པ་དང་བླུགས་བྱས་པའི་སྡེབ་གསོད་ཅིག་བཏང་རེད་བ། འོ་དེ་འདྲ་བ་ཅིག་ད་གོ་ནི་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ད་དེ་གི་ཁྲིམས་དེ་ད་1948་ལ་ཟེར་རེད་བ། འོ་དེ་ར་སོང་ན་རྡོག་རྡོག་གང་ལྟར་དེའི་སྐབས་སུ་ཁྲིམས་དེ་ཨི་ཟི་རལ་གྱི་མི་རིགས་ལ་གང་ལྟར་བལྟས་ནས་ཟེར་རྒྱུ་ཡང་མིན་ཁོ་ཚོ་གི་ཆེད་དུ་ཟེར་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ད་ད་ལྟའི་ཆར་དེ་གི་ཁྲིམས་དེ་གཏོར་བཤིག་བཏང་ཉན་དེ་གི་ཁྲིམས་དེ་གང་ལྟར་ད། རྩ་མེད་དང་པོ་བཏང་ཉེ་རུ་ད་ཨི་ཟི་རལ་ཆགས་ཀྱི་རེད། ད་སྤྱིར་བཏང་ད་ལྟ་ལྷོ་ཨ་ཕི་རི་ཀའི་དེར་ཞུ་གཏུག་རྒྱབ་རྒྱུ་ག་ལ་ད་ལྟ་ལྷོ་ཨ་ཕི་རི་ཀ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་ད་གསལ་བོ་གལ་ཡོད་མ་རེད། ཡིན་ན་ད་དེ་གི་གང་ལྟར་ད་དཀའ་ངལ་དང་འབྲེལ་ཡོད་དོན་ད་ཁྲིམས་ཁང་ནང་ལ་དང་པོ་ཡོང་ཉེ་དེ་ཨི་ཟི་རལ་ཆགས་ཡོད་རེད། ད་ཇུའུ་མི་རིགས་ཆགས་རེད་བ། འོ་ད་སོང་ད་དེ་ཁྱད་མཚར་བོ་ཆགས་ཆགས་ལ། ད་དེ་རྡོག་ཅན་ཁྲིམས་དེ་ཁོ་རང་ཆེད་དུ་ཟེར། ཨ་ནི་མཐའ་མ་དེ་ཡང་ཁོ་རང་ཚོ་དེ་ཁྲིམས་དེ་ལ་བས་ཅིག་ཞུ་གཏུག་རྒྱག་མཁན་དེ་རེད། གནས་སྟངས་ཐུག་ག་ཚོད་དེ་ད་ཁྱད་མཚར་བོ་རེད་ཟེར། ད་དེ་ཅིག་གང་ལྟར་དེ་རེད། གང་ལྟར་བས་ད། ད་འགྲེལ་བཤད་རྒྱག་མཁན་དེར་གང་ལྟར་ཅིག་ཡོང་བསྡད་འདུག་འོ། ད་དེ་མཉམ་ད་ད་ལྟའི་ཆར་ང་ཚོ་ལྷོ་ཨ་ཕི་རི་ཀའི་ཁ་ནས་ད་ལྟ་འདི་ག་རེ་ཟ་ཨི་ཟི་རལ་དེ་གི་ཁྲིམས་ཁང་ནང་ལ་ད་སྦྱར་གེམ་དེ་ཁྲིམས་ཁང་ནང་ལ་ཞུ་གཏུག་རྒྱག་གི་ད་ཁོ་ཚོ་དམིགས་ཡུལ་དེ་ག་རེ་ཟ་གང་ལྟར་ད་དེ་གི་ད་ལྟ་ཁྲིམས་དེ་ཞུ་གཏུག་དེ་ནང་ད་ལྷོ་ཨ་ཕི་རི་ཀ་ལ་གང་ལྟར་རྒྱལ་ཁ་ཐོབ་རོགས། ཨ་འདི་རྒྱལ་ཁ་ཐོབ་པའི་དེ་གི་ཁྲིམས་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེ་ཁྲིམས་ཁང་ཚུགས་གི་ནས་ད་ལྟ་ཨི་ཟི་རལ་ལ་གནོན་ཤུགས་དང་ཡང་མིན་ན་ཁོ་ཚོ་ལ་ཕར་ད་ཉེན་བརྡ་བཟོ་འདྲ་བཏང་བྱས་ད་ལྷོ་གང་ལྟར་ཨི་ཟི་རལ་གི་ནས་ད་ལྟ་གྷ་ཟ་ནང་ལ་བཙན་འཛུལ་དང་གྷ་ཟ་གཏོར་སྐྱོན་བཏང་ད་ད། བཏང་ཡ་ད་མཚམས་བཞག་ག་ཞིག་ད་ནི་ཁོང་ཚོ་གི་བྱས་ཡིན་ཟེར་དེ་གང་ལྟར་བས་འགྲེལ་བཤད་རོགས་ཅིག་གང་ལྟར་ཅིག་རྒྱག་གི་རེད། ད་ཡིན་ན་འདི་འགྲེལ་བཤད་རྒྱག་པ་ནང་ད་ཡང་དེ་འདྲ་ཅིག་ཡོང་གི་ཡོད་དམ་མེད་ལ་ཡང་ང་ཚོ་ཁག་པོ་ཞེ་པོ་ཆགས། ད་འདི་ག་ས་ན་འདི་ད་ལས་ཞུ་གཏུག་ནང་ལ་ལྷོ་ཨ་ཕི་རི་ཀ་ལ་ད་རྒྱལ་ཁ་ཐོབ་པ་ཆགས་ཤོར་བ། ད་དེ་གི་ཉིན་ད་ལྷོ་ཨ་ཕི་རི་ཀའི་བསམ་པ་ནང་ད་གི་ད་དེ་གི་ཁྲིམས་ཁང་བཙུགས་ནས་ད་ཨི་ཟི་རལ་ལ་གནོན་ཤུགས་སྤྲད་བྱས་ད་འདི་མཚམས་བཞག་དགོས་ཡོད་ལ་འདི་ཡང་བཞག་དགོས་ལབ་པ་འདི་ལབ་པ་ནང་ད་གི་ཨི་ཟི་རལ་གི་མཚམས་བཞག་གི་ཡོད་མེད་ཡང་དེ་ཁག་པོ་ཞེ་པོ་ཆགས་རེད་བ། དེ་ཁག་པོ་ཁ་ཆགས་ད་དེ་ཁྲིམས་ཁང་བཙུགས་གི་གནོན་ཤུགས་སྤྲད་པའི་རྗེས་ལ་དེ་ལས་གལ་ཆེ་དེ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱུ་དེ་ང་ཚོ་བདེ་སྲུང་གི་ཚོགས་པ་བཞི་བ་དང་ང་ཚོ་དེ་Security Council ལ་ཉེ་དེར་ཚོགས་པ་དང་ང་ཚོ་རྒྱལ་ཁབ་གལ་ཆེ་ལྔ་གི་བཙུགས་རྒྱུ་དེར་ཚོགས་པ་བཞི་བ་དང་ང་ཚོ་ཨ་རི། ར་ཤི་ཡ། རྒྱ་མི། དེ་ལྟ་དེ་དབྱིན་ཇི། ཧྥ་རན་སི་རུ་བ། ཁོང་ཚོ་གི་ཚོགས་པ་ལྔ་དེ་ངོས་ནས་ད་མཉམ་རུབ་ཀྱི་ཚང་མ་ཡི་ག་ད་ཁས་ལེན་བྱེད་ཐུབ་ཐུབ་ན་ད་ཨི་ཟི་རལ་ག་ད་ད་དེ་བས་གནོན་ཤུགས་དེ་ག་ད་ཅིག་སྤྲད་ཐུབ་པ་དགོས་རེད་དགོས་ཡིན་ལ་རུ་བ། འོ་དེའི་སྐབས་སུ་ཨ་ནི་གཞི་ནས་ད་ཨི་ཟི་རལ་གྱི་མཚམས་བཞག་ཡ་ཡང་མ་ཨི་ཟི་རལ་གྱི་ག་ད་ཕའི་ནང་ལ་བསམ་བློ་ཞིག་བཏང་ཡ་རེད་བ། མ་གཏོགས་ཨ་ནི་དེ་ད་དེ་ཁྲིམས་ཁང་ཅིག་བྱས་དང་ཁྲིམས་ཁང་ཅིག་བྱས་ནས་ད་འགྱུར་བ་བཏང་ཡ་དེ་ཁག་པོ་རེད་ཟེར། ད་དེ་ཆ་ལ་དེ་འདྲ་ག་ད་བས་བསམ་ཚུལ་ཞིག་དེ་ག་ད་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་མཉམ་དེ་ལས་ཡང་གལ་ཆེ་དེ་ང་ཚོ་ད་དེ་ག་ས་ཁྲིམས་ཁང་གི་དེ་འདྲ་ཅིག་བྱས་པ་ནི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཨ་རི་གི་དེ་ཁས་ལེན་བྱས་ཏེ་དཔེ་ཁག་པོ་ཆགས་ཡོད་རེད་བ། ད་དེ་ག་ས་ན་ང་ཚོ་དེ་ད་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་གི་ནང་ལ་བཙན་འཛུལ་བྱས་དང་དེ་གཏོར་སྐྱོན་བཏང་མཚམས་བཞག་དགོས་འདུག་ལབ་ཡས་དེ་ག་ལ་ཁྲིམས་འཆར་དང་གྲོས་འཆར་ཁ་སང་དུ་དེ་བདེ་སྲུང་དེ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་བདེ་སྲུང་ཚོགས་པ་ནང་ལ་ཐེངས་མ་གཉིས་ཁྱེར་རེད་བ། རེད་བ། ཐེངས་མ་གཉིས་ལ་ག་ད་ད་དེའི་ནང་ལ་ཡོད་རྒྱལ་ཁབ་མང་ཚང་མ་རྒྱབ་སྐྱོར་བྱས། ད་དེ་མཚམས་བཞག་དགོས་འདུག་ལབ་ནས་ག་ད་ཁོང་ཚོ་གི་མོས་མཐུན་བྱས་དེ་ན་རྒྱལ་ཁབ་གཅིག་གི་རྟག་པ་ཁས་ལེན་བྱས་ཡ་མ་ད་ད་ཨ་རི་རེད་བ། ད་དེ་གི་གྲོས་འཆར་གཉིས་ཆ་ཨ་རི་གི་རྩིས་མེད་བཏང་རེད་བ། འོ་དེ་ནང་ད་ཡི་ད་ད་ལའི་གྲོས་འཆར་གསུམ་པ་སླེབས་པ་འདི་ག་ད་ཨ་རི་གི་རྩིས་མེད་བཏང་ཡི་ད་ ཉེན་ཁ་དེ་ཡར་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་རྒྱལ་སྤྱིའི་ཁྲིམས་ཁང་ནང་ཅིག་ཅིག་བྱས་པ་ན་ཞེ་བོ་ཞིག་ད་རྦད་དེ་ཕུགས་རྒྱང་རིང་པོ་ད་ཨི་ཟི་རལ་དཀའ་ངལ་འཕྲད་ཡི་རེད། ན་ད་ལྟ་རང་གི་དེ་ལ་ཨི་ཟི་རལ་གྱི་མཚམས་བཞག་དེ་ཚོ་གང་ལྟར་ཏིག་ད་མཚམས་བཞག་ག་དེ་ག་ལ་ཁོ་ཚོ་ཅིག་བྱེད་ཐུབ་ཡ་དེ་གང་ལྟར་ཁག་པོ་རེད་ཟེར། ད་དེ་དེ་འདྲ་འགྲེལ་བཤད་རྒྱག་མཁན་ཅིག་ཡོང་དེ་འདུག་བ། ད་ཡིན་ན་གང་ལྟར་གང་ལྟར་ཁག་པོ་ཡིན་ར། ད་ལྟའི་ཆ་ལ་ད་ལྷོ་ཨ་ཕི་རི་ཀ་ཡིན་ན་ཞེ་བོ་ཞིག་ད་དེ་ཤུགས་རྒྱག་ཡ་རོ་གང་ལྟར་ཅིག་ཆགས་ད་ཤེར་བ། ད་དེ་ཡིན་ད་ག་ཚོད་ག་ས་དེ་ལྷོ་ཨ་ཕི་རི་ཀ་ཡང་དེ་ག་ལ་ཞེ་བོ་ཅིག་བྱེད་ཀྱི་ད་ཁོང་ཚོ་གི་གནད་འགག་དང་ཡང་མིན་ཁོང་ཚོ་གི་རྒྱུ་མཚན་དེ་ག་རེ་ཟེར་ད་དེ་ད་ང་ཚོ་ལྷོ་ཨ་ཕི་རི་ཀ་རོ་ཆ་བཞག་ན་ཡང་ད་ང་ཚོ་ག་ས་དེ་པེ་ལི་སི་ཐན་གྱི་མི་མང་མྱངས་ནང་ད་ཡང་ན་སྔོན་མ་གང་ལྟར་ཁོང་ཚོ་ངོས་ནས་ད་ལོ་རྒྱུས་ནང་ལ་ཞེ་བོ་མྱངས་ལ་ད་དེ་ག་ས་ང་ཚོ་ད་ལྷོ་ཨ་ཕི་རི་ཀ་ནང་ལ་དེ་རེད། ད་དེ་སྲིད་ཇུས་ཤིག་ང་ཚོ་ཨ་པར་ཐའིཌ་ལབ་མཁན་དེ་རེད། སྲིད་ཇུས་ཡོད་བ། ད་ང་ཚོ་མི་རིགས་དབྱེ་འབྱེད་ཀྱི་དེ་རེད། ད་སྲིད་ཇུས་ཤིག་ང་ཚོ་བ་འོ་དེའི་འོག་ལ་ཁོང་ཚོ་ཞེ་བོ་ཞིག་ད་མྱངས་ཡོད་ཟེར་བ། འོ་དེ་འདྲ་མྱངས་ང་ཞིག་ད་ད་ལྟའི་ཆ་ཁོང་ཚོ་ངོས་ནས་ད་པེ་ལི་སི་ཐན་གྱི་མི་མང་འདི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་ཁོང་ཚོ་ལ་འདི་ད་རོགས་པ་ཤུགས་དྲག་ཤུགས་ཆེ་བོ་རོགས་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ག་ད་རྣམ་འགྱུར་ཞིག་དེ་ད་ལྟའི་ཆ་ད་བྱས་རོགས་ཅིག་ག་ད་ཅིག་ཆགས་ད་ཟེར་བ། ད་ཡིན་ན་འདི་བྱས་པ་ནང་ད་གི་ད་དེ་ལ་འབྲས་བུ་ཞིག་ཐོབ་ཀྱི་ཡོད་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཟེར་བ། དེ་ཤ་ད་དེ་ནི་ང་ཚོ་ཏིག་སི་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་མདང་དགོང་དེ་བར་ང་ཚོ་ད་དེ་སྤྱི་ཟླ་དང་པོ་ད་ང་ཚོ་ཁ་ས་དེ་ཚེས་ད་9་དེ་ཚོ་ན་ད་ང་ཚོ་ད་འཇར་མ་ནི་གཞུང་གིས་ནས་ད་ཕ་ད་ཁ་ཆེ་གི་རྒྱལ་ཁབ་ད་སའུ་ཏི་ཨ་རེ་བྷི་ཡ་ལ་ད་མཚོན་ཆ་བཙོང་ཡ་ཡིན་པ་དེ་ཁ་ས་ད་གསལ་བསྒྲགས་གལ་ཆེ་བོ་རང་ཞིག་གང་ད་ཅིག་བྱས་ཤར་ཨོ། ཨ་ནི་ད་འདི་ག་རེ་ཟ། གསལ་བསྒྲགས་ཐད་ཀར་ཡང་ད་ང་ཚོ་ཨི་ཟི་རལ་དང་ཚོ་ད་འདི་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་འབྲེལ་བ་གང་འདྲ་ཆགས་ད་ད་གི་དུས་ཚོད་ད་ང་ཚོ་ད་འཇར་མ་ནི་དང་ད་ཨ་རི་ཚོ་ངོས་ནས་ད་སའུ་ཏི་ཨ་རེ་བྷི་ཡ་དང་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཀྱང་ད་ཕེ་ཁ་ས་དེ་ཁ་ཆེ་གི་ལུང་པ་དང་ད་དེ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཏིག་ད་གང་ད་འགན་ཤུགས་ཆེ་བོ་ཞིག་འཁུར་ཐུབ་པས། ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་ནས་གང་ད་ཕེ་ནང་ལ་ཏིག་ད་འགྱུར་བ་ཞིག་བཏང་ཡག་ཆེད་དུ་གང་ད་ཁོ་ཚོ་ད་ལྟའི་ཆར་དེ་བྱེད་དགོས་དེ་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཕྱིར་འོ། ད་དེ་ཡང་རྡོག་རྡོག་བྱས་ན་གང་ད་ཨ་རི་འདྲ་བོ་བྱས་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ད་ཨི་ཟི་རལ་དེ་གང་ད་ཕེ་ཅིག་ཆགས་དེ་རེད་བ། འོ་དེའི་སྐབས་སུ་ད་གང་ད་ཕེ་ཡང་ད་ཨི་ཟི་རལ་ལ་གང་ད་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་དེ་ད་ང་ཚོ་ཧ་མ་སི་དང་ད་ཨི་རན་གྱི་སྲིད་བྱ་རྒྱུ་དེ་རེད། ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་འདི་མཉམ་དུ་གང་ད་ཨི་རན་ཁོ་རང་ད་མཉམ་དུ་ཡོང་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ད་ཁོང་ཚོ་དེ་དཀའ་ངལ་དེ་དཀའ་ངལ་རེད་བ། ཡང་མིན་ན་ཁོང་ཚོ་གི་ད་སྟོབས་ཤུགས་དང་ཡང་མིན་ན་ཁོང་ཚོ་ནུས་པ་དེ་ད་དཔེ་དེ་ཁ་ཆེ་རྒྱབ་ནས་ཞེ་པོ་ཅིག་ཡ་དེ་མ་ཐུབ་པའི་དེ་བཟོ་ཡག་ཆེད་དུ་ད་ལྟའི་ཆར་ད་ཁོང་ཚོ་ཡང་སའུ་ཏི་ཨ་རེ་བྷི་ཡ་ལ་གང་ད་སྒོ་ནས་གང་ད་རོགས་པ་བྱེད་རོགས་ཅིག་གང་ད་ཅིག་ཆགས་ད་ཕྱིར་འོ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་འདི་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་ད་ཁ་ཆེ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ད་སྐོར་ར་ཅིག་གང་ད་བརྒྱབ་ཡིན་པ། ཨ་ནི་འདི་སྐོར་ར་རྒྱག་ག་དེ་ན་ད་བྷི་ལིན་ཀེན་གི་ད་དམིགས་ཡུལ་གཙོ་བོ་དེ་ད་ཁ་ས་དེ་པ་དེ་ཨི་ཟི་རལ་གྱི་ནི་དེ་གྷ་ཟ་ནང་གཏོར་སྐྱོན་བཏང་ཡ་དེ་མཚམས་བཞག་དེ་འདྲ་ཆེད་དུ་མ་ཡིན་པ། དེ་ཙམ་མ་ཡིན་པ་ད་ཨི་ཟི་རལ་ད་ང་ཚོ་ཁ་ས་དེ་ད་གྷ་ཟ་གི་དཀའ་ངལ་ཙམ་མ་ཡིན་པ་དེ་ལས་ཡང་གལ་ཆེ་གཅིག་དེ་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་སའུ་ཏི་མ་བར་ལ་དེ་འབྲེལ་བ་བྱས་ད་དེ་སའུ་ཏི་ཨ་རེ་བྷི་ཡ་གི་ནི་དེ་ཨི་ཟི་རལ་ག་ད་ངོས་འཛིན་བྱས་དེ་ག་ད་ཆ་ཤས་ཁ་སང་ཐོག་དེ་ཧ་མ་སི་དང་ཚོ་ཨི་ཟི་རལ་གི་དཀའ་ངལ་དེ་མ་བྱུང་ལ་དེ་འདྲ་ག་ད་ཕལ་ཅིག་ད་འགྱུར་བ་བྱུང་གི་རེད་བ། འོ་དེ་འགྱུར་བ་དེ་འགོ་ནས་ག་ད་ཡོང་བ་ཆེད་དུ་ག་ད་དེ་བྷི་ལིན་ཀེན་གི་དེ་ཅིག་ཕལ་དཀའ་ལས་ཞེ་པོ་བརྒྱབ་པའི་དེ་ག་ད་གནས་ཚུལ་ཅིག་མདང་དགོང་དུ་ཐོན་རེད་བ། འོ་དེ་ཐོན་པ་ནང་ད་གི་ད་ལྟའི་ཆ་ལ་འཇར་མ་ནི་གི་ནས་ག་ད་དེ་འདྲ་བྱེད་རོགས་ཅིག་ཆགས་ད་ཕྱིར་འོ། ད་དེ་ཡང་སྤྱི་བཏང་ད་ང་ཚོ་འཇར་མ་ནི་གི་ནས་དེ་རེད་ད་ཕ་ད་དེ་ག་རེ་ཟ། ད་སའུ་ཏི་ལ་དེ་རེད་གི་ད་མཚོན་ཆ་བཙོང་ཡ་ད་ཕལ་ཆེར་ད་སྔོན་མ་ད་2018་དེ་ནས་ཚང་མ་བཀག་རེད། བཙོང་གི་ཡོད་མ་རེད་བ། ད་དེ་ག་རེ་བྱས་ནས་བཙོང་ཡ་བཀག་རེད་ཟེར་ན་དེ་སྐབས་སུ་ད་ང་ཚོ་སའུ་ཏི་གི་དེ་རེད་གསར་འགོད་པ་ད་ང་ཚོ་དེ་ད་ཇ་མོལ་ཀ་ཤུ་གི་ལབ་མཁན་དེ་རེད་ག་ད་གསར་འགོད་པ་གལ་ཆེ་བོ་ཅིག་རེད་བ། ད་དེ་གི་གསར་འགོད་པ་ཆ་བཞག་ན་ད་སྤྱི་བཏང་ཁོ་རང་སའུ་ཏི་གི་མི་རིགས་དེ་ཡིན་ན་ད་ཨ་རི་གི་དེ་རེད་ག་ད་གསར་ཁང་ཅིག་ནས་ཁོ་གང་ད་ལས་ཀ་རོགས་ཅིག་བྱེད་ཀྱི་རེད་བ། འོ་དེ་གི་གསར་འགོད་པ་དེ་ད་ང་ཚོ་དེ་ཏུར་ཀིའི་ནང་ལ་ཡོད་དུས་དེ་རེད་ད་སའུ་ཏི་གི་དེ་རེད་ད་ང་ཚོ་གཞུང་ཚབ་ནང་ལ་ཧང་སང་ཞེད་སྣང་ཚོ་སད་ད་སད་སྟངས་དེ་རྦད་དེ་ད་རྦད་དེ་ཞེད་སྣང་ཚོ་ཞེ་པོ་རྦད་དེ་ད་ལྟ་མ་ནི་བའི་དེ་རེད་ག་ད་རྦད་ཡན་ལག་ཚང་མ་གཏུབ་པའི་དེ་རེད་ག་ད་རྦད་གནས་སྟངས་ཅིག་བྱུང་ཡོད་རེད་བ། འོ་དེ་སད་ཡ་དེ་སྒང་ལ་ཕར་འཆར་གཞི་བཏིང་ནས་ཡང་མ་ན་ཕར་བཀའ་བཏང་མཁན་དེ་ད་ང་ཚོ་ད་ལྟ་གི་སའུ་ཏི་གི་ད་འགོ་ཁྲིད་ཡིན་ན་མེད་ད་ལྟ་སའུ་ཏི་ད་སྲིད་བློན་ལབ་ཡིན་ད་ང་ཚོ་སའུ་ཏི་གི་ད་རྒྱལ་སྲས་ད་མོ་ཧམ་མད་བིན་སལ་མན་རེད་ཤག་ལོ་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ད་འཇར་མ་ནི་ཚོ་ངོས་ནས་གང་ད་ཕར་སའུ་ཏི་ལ་མཚོན་ཆ་བཙོང་ཡ་ཚང་མ་བཀག་གང་ད་དེ་སའུ་ཏི་གང་ད་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་ལས་ཀ་ཞེ་པོ་བྱེད་ཀྱི་ཡོད་ཟེར་ཡ་མ་ག་ད་ཁོང་ཚོས་གང་ད་པའི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་བྱས་དེ་རེད་ག་ད་གནས་ཚུལ་ཞིག་ལ་ཞིག་བྱས་མཚོན་ཆ་བཙོང་ཡ་ཚང་མ་ཅིག་བཀག་ད་དུང་ལོ་ལྔ་ཙམ་ཞིག་བཀག་རེད་བ། འོ་ལོ་ལྔ་བཀག་ཚར་རྗེས་ད་ད་ལྟའི་ཆ་ལ་འགོ་ནས་བཙོང་ཡ་དེ་ཕལ་ཅིག་ཁོ་ཚོ་ཐབས་ཤེས་བྱེད་དགོས་སོ། ད་དེའི་ཤུལ་ལ་ད་ལྟའི་ཆ་ལ་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ནས་ཡང་པའི་ཁ་ཆེ་རྒྱལ་ཁབ་ནང་ལ་ཁོ་ཚོ་ཡི་ད་ཆབ་སྲིད་ཤུགས་ཆེ་བོ་ཞིག་འཁྲབ་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་བྱས་རེད་བ། ད་དེ་ག་རྡོག་རྡོག་ཁ་ས་དེ་ད་སའུ་ཏི་དང་ད་ང་ཚོ་དེ་ཨི་རན་གཉིས་བར་ལ་འབྲེལ་བ་དེ་གང་འདྲ་ཡིན་པ་དེ་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚུལ་རེད། ད་སྤྱིར་བཏང་ད་ལོ་ད་རྒྱ་ནག་གི་བར་འདུམ་ཚོ་ལ་རྒྱབ་རྒྱ་ཁོ་གཉིས་ཏིག་ད་འབྲེལ་བ་དེ་ཡག་རུ་འགྲོ་གི་ཡོད་ཟེར་ཡ་མ་ཁ་ཁོ་གཉིས་བར་ལ་ཏིག་གཞུང་ཚབ་བཏང་རེད་ད་འགོ་འགྲོ་བཙུགས་རེད། ད་ད་རུང་ཡང་ཁོང་ཚོ་ཡི་ད་གང་ད་ལོ་རྒྱུས་ཀྱི་དམག་དེ་ད་རུང་ཡང་བསྡད་ཡོད་རེད་བ། རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ང་ཚོ་སའུ་ཏི་དང་ད་ང་ཚོ་ཨི་རན་གཉིས་འདྲ་བོ་བྱས་ན་ང་ཚོ་བས་ཁ་ཆེ་གི་ནང་ལ་ད་ཁོ་གཉིས་ད་གང་ད་སྟོབས་ཤུགས་སྒང་ལ་ཞེ་པོ་འགྲན་བསྡུར་བཏང་གི་རེད། གང་ད་ད་ཁོ་རང་གཉིས་ཆ་གང་ད་ཁ་ཆེ་གི་དེར་ད་གོ་རི་འདྲ་བོ་བྱེད་སྒང་ལ་ད་དད་པ་ཡོད་རྒྱུ་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ཁོ་གཉིས་བས་ད་ རྙོག་དྲ་དང་ཁོ་གཉིས་ཕར་གང་ལྟར་ད་དཀའ་ངལ་དེ་གང་ལྟར་ཡོང་རེད་བ། འོ་དེ་འདྲ་དཀྱིལ་མ་ད་གང་ལྟར་ད་ལྟ་དེ་ལ་ཨི་རན་གྱིས་ཞེ་པོ་བྱེད་ཡ་མ་ནི་ཨི་རན་གྱིས་ཕར་འདྲ་མ་འདྲ་བྱེད་ཚང་མ་ཏིག་ཙམ་ད་བཀག་ཐུབ་པའི་ཆེད་དུ་གང་ལྟར་ད་སའུ་ཏི་ལ་གང་ལྟར་ད་ཨ་རི་དེ་ཚོ་ཞེ་པོ་ད་ཕུ་རྒྱག་ཡ་རོགས་ཅིག་གང་ལྟར་ཅིག་ཆ་ཤར་རྡོག་རྡོག་བྱས་ན་གང་ལྟར་ད་སའུ་ཏི་གིས་ནས་གང་ལྟར་ད་ཨི་རན་གྱིས་བྱེད་མ་ཐུབ་གང་ལྟར་ཅིག་འགན་ཅིག་འཁུར་ཐུབ་པའི་ཆེད་དུ་གང་ལྟར་ད་ཐབས་ཤེས་ཅིག་གང་ལྟར་བྱེད་དུ་རོགས། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ཡང་དེ་འདྲ་ཅིག་བྱེད་ཐུབ་ཀྱི་དེ་འདྲ་བ་ཅིག་ཡང་སའུ་ཏི་གིས་བྱེད་ཐུབ་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤར་འོ། ཨ་ནི་ད་དེ་ལས་གལ་ཆེ་དང་ད་ད་ལྟ་དེ་ལ་ང་ཚོ་ད་ལྟ་ག་རེ་ཟ་ཨ་རི་དང་ད་ང་ཚོ་ད་ལྟ་འཇར་མ་ནི་དང་དེ་སའུ་ཏི་ལ་རྒྱབ་སྐྱོར་བྱེད་ཀྱི་ཡ་ད་དམིགས་ཡུལ་ཅིག་ག་རེ་ཟ་ད་དེ་གང་ལྟར་ད་ལི་ད་ལྟ་ང་ཚོ་ཧ་མ་སི་དང་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་རྙོག་དྲ་ནང་ལ་ད་སའུ་ཏི་གི་ནས་ཞེ་པོ་ཞེད་སྣང་ཚ་པོ་དེ་གལ་ཆེ་མ་ད་སྤྱིར་བཏང་ད་སའུ་ཏི་དེ་ཁ་ཆེ་རྒྱལ་ཁབ་ལ་ནི་ཁ་ཆེ་རྒྱལ་ཁབ་ཙམ་མ་ཡིན་པ་ད་ང་ཚོ་དེ་ཧ་མ་སི་དང་ད་ག་རེ་ཟ་སའུ་ཏི་གཉིས་དེ་ཧ་མ་སི་དང་ཨི་རན་ལས་ཉེ་ཡ་རོ་ག་རེ་ཟ་ད་ཧ་མ་སི་སུ་ནི་རོ་བ་རོ་བ་ནི་ཧ་མ་སི་སུ་ནི་ལ་ཡི་ག་སུ་ད་ད་དོ་སའུ་ཏི་ཐད་ཀར་ཉེ་བ་ཆ་སའུ་ཏི་ཁོ་རང་སུ་ནི་ཡིན་པ་ཙམ་མ་ཟད་ད་སུ་ནི་འགན་འཁུར་མཁན་དེ་སའུ་ཏི་སོང་ད་དེ་ཧ་མ་སི་ནི་ཉེ་བ་ཆ་རོ་བ་ནི་དེ་ལས་ལྡོག་སྟེ་ཕར་ཕྱོགས་དེ་ལ་ཨི་རན་ཤི་ཡ་རོ་བ་ཁོ་གཉིས་ད་ཕྱི་ལུགས་སྐོར་ཏིག་ཙམ་ལོགས་ཀ་ཆ་དེ་ཡིན་ན་ཨི་རན་གྱི་རྒྱབ་སྐྱོར་མང་ང་བྱེད་ཡ་དེ་འདྲའི་ག་ད་གནད་འགག་རེད་བ། འོ་དེ་འདྲའི་སྐབས་སུ་ད་དུང་གང་ལྟར་སའུ་ཏི་གི་ནས་གང་ལྟར་ད་བ་དེ་ཧ་མ་སི་ལ་ཞེ་པོ་རྒྱབ་སྐྱོར་བྱེད་པའི་གལ་ཆེ་བྱེད་མི་རུང་བ་ནི་དེ་ལས་ལྡོག་སྟེ་ད་མདང་དགོང་ད་ང་ཚོ་ག་རེ་ཟ་དེ་ད་ཧུ་ཏི་གི་ནས་དེ་རེད་ད་ཧ་མ་སི་ལ་ད་རྒྱབ་སྐྱོར་བྱེད་དེ་ད་ཧུ་ཏི་དེ་རེད་ད་ཨི་ཟི་རལ་དེ་རེད་ད་མེ་ཤུགས་འཕུར་མདའ་ག་ཚོད་ང་ཚོ་ད་ག་ཚོད་ང་ཚོ་མི་མེད་གནམ་གྲུ་གཡུག་ག་ཚོད་དུ་མང་པོ་ཤོག་ཅིག་སའུ་ཏི་གི་ནས་ག་ད་བཀག་བཞག་རེད་བ། འོ་ཚོ་ལ་ད་ག་ཚོད་ག་ད་སའུ་ཏི་གི་ནས་ད་དེ་དཀྱིལ་མ་ལ་བསྡད་སུ་ར་ཡམ་ཏིག་གང་ཚོད་པས་ད་གང་ད། ག་ད་ཨ་རི་དང་ད་ཨི་ཟི་རལ་ག་ད་ཨ་རི་དང་ད་ང་ཚོ་དེ་ག་རེ་ཟ་འཇར་མ་ནི་ཁོ་ཚོ་གི་ག་ད་ས་བ་ན་ཅིག་ག་ད་བྱེད་ཀྱི་ཡོད་ཟེར་དེ་རིགས་ཀྱི་གནས་སྟངས་བྱུང་བ། འོ་དེ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཁོ་ཚོས་རྒྱབ་སྐྱོར་ཅིག་བྱེད་ཀྱི་མི་རེད་བསམ་དེ་རིགས་ག་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་མེད་ད་ད་ལྟ་དེ་ལ་ཨ་རི་དེ་ཚོ་ནས་དེ་རིགས་གང་ལྟར་ཕའི་ཐབས་ཇུས་འདྲ་བོ་ཅིག་གང་ལྟར་བཏིང་ཤག་རེད་བ། ད་དེ་གི་ཐབས་ཇུས་བཏིང་གི་དམིགས་ཡུལ་དང་ད་དུང་ཤག་ད་ད་ཨི་ཟི་རལ་དང་ཚོ་ད་དེ་ག་རེ་ཟ་ཧ་མ་སི་དཀའ་ངལ་དེ་མཇུག་ཚར་རེ་མཇུག་སྒྲིལ་ཚར་རེ་རྗེས་ཀྱི་ད་ཁ་ཆེ་གི་རྒྱལ་ཁབ་ཀྱི་ད་ཡང་ཆབ་སྲིད་ཀྱི་གནས་སྟངས་དང་ཡང་མིན་ཁོང་ཚོ་གི་ཕའི་ད་ཆབ་སྲིད་ཀྱི་འགྱུར་བ་དེ་ག་འདྲ་རོགས་ཅིག་ཡོང་གི་ལབ་མཁན་དེ་ག་ལ་ད་ལྟ་རང་གྲ་སྒྲིག་ཅིག་མ་བྱས་རང་བྱས་ཆགས་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ག་རེ་ཟ་དེ་ད་ཨི་རན་གྱི་སྲིད་བྱས་ད་ད་ཧུ་ཏི་དེ་ཚོ་ད་ད་ལྟའི་ཆ་ལ་དཔེ་ཞེད་སྣང་ཚ་པོ་ཆགས་ཚར་འདུག་བ། ཨ་ནི་ཁོང་ཚོ་གི་ཕའི་ད་ང་ཚོ་རྒྱལ་སྤྱི་གི་མཚོ་གྲུ་ལ་གཏོར་སྐྱོན་བཏང་དང་ཨ་ནི་ཁོ་ཚོ་ངོས་ནས་ད་ཨི་ཟི་རལ་དང་ད་ཨ་རི་ལ་ཕར་ཉེན་བརྡ་དང་སྡིགས་ར་སྤྲད་སྟངས་ཚོ་དཔེ་ཞེད་སྣང་ཚ་པོ་རེད་འདུག་བ། རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཨི་རན་གྱི་སྲིད་བྱས་དེ་ཚོ་ཏིག་ཞེད་སྣང་ཚ་པོ་ཆགས་ཡོད་འདུག་བ། རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ང་ཚོ་ཧུ་ཏི་འདྲ་བོ་ཞིག་ཆགས་ན་སའུ་ཏི་གི་དགྲ་དྲག་ན་དེ་རེད་བ། ད་ག་རེ་ཟེར་ན་ད་སྔོན་མ་ད་སའུ་ཏི་དང་ཧུ་ཏི་གཉིས་ག་ཚོད་འཛིང་ཚར་བ། འོ་དེ་རིགས་ཀྱིས་མ་བྱས་ན་ཧུ་ཏི་དེ་ཞེད་སྣང་ཚ་པོ་ཆགས་ན་ཨ་ནི་མ་འོངས་པ་སའུ་ཏི་ལ་དཀའ་ངལ་ཡོང་སོང་། ཨ་ནི་ད་ལྟ་རང་ནས་ག་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མ་ནས་དེ་སའུ་ཏི་དེ་ག་ད་ད་ཅིག་གསོ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤེར་བ། ད་ཡིན་ན་དེ་སེལ་བ་ནང་ད་གི་ཁོ་ག་རེ་རོ་ཕྱི་མི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། དེ་ཆ་ད་དེ་ཚོ་ཡང་ང་ཚོ་གནས་ཚུལ་གལ་ཆེ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་ག་རེ་ཟ་དེ་ད་ལྟ་གི་སྔོན་ལ་ཤོད་པ་ནང་ད་གི་ད་ད་ལྟ་དེ་ཚོ་ལ་ད་ཧུ་ཏི་དེ་ད་ད་ལྟ་ཞེ་པོ་ཞེད་སྣང་ཚ་པོ་ཅིག་ངེས་ཅིག་ཆགས་ཆགས་ལ་ར། འོ་དེ་ནང་ད་ད་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་10་པའི་དེ་ད་སྤྱི་ཟླ་དང་པོ་དེ་ད་ཚེས་10་གི་ཉིན་དེ་ལ་ཡང་ཧུ་ཏི་ངོས་ནས་དེ་རེད་ད་ང་ཚོ་ཕའི་མཚོ་དམར་པོ་ནང་ལ་འགྲོ་མཁན་དེ་རེད་རྒྱལ་སྤྱིའི་གི་མཚོ་གྲུ་དང་དེ་ལ་གང་ལྟར་གཏོར་སྐྱོན་ཆེ་ཤོས་དེ་མདང་དགོང་བཏང་ཤག་ར། ད་དེ་ནང་ལ་ཁོང་ཚོས་ད་ཧུ་ཏི་ངོས་ནས་ཕལ་ཆེར་དེ་ད་མི་མེད་གནམ་གྲུ་དང་ཚོ་ད་དེ་འདྲའི་མཚོན་ཆ་དེ་བསྡོམས་པའི་27་དེ་ད་ཁོང་ཚོས་ད་ཕའི་གཡུག་ཤག་ར། ད་ཡིན་ན་དེ་ནང་ད་ད་མཚོན་ཆ་ཕལ་ཆེར་18་དེ་ད་ང་ཚོ་ད་དབྱིན་ཇི་དང་ད་ཨ་རི་གི་མཚོ་དམག་ངོས་ནས་ད་བར་སྣང་ལ་གང་ལྟར་ཅིག་གཏོར་ཟེར་བ། ད་གང་ལྟར་ག་རེ་མེད་ད་ལྟའི་ཆ་ལ་ཧུ་ཏི་གི་ནས་གང་ལྟར་ད་ཕའི་ནང་ལ་ཏིག་དཀའ་ངལ་སྤྲད་ཡང་མིན་ཕའི་ནང་རྙོག་དྲ་བཤད་ད་ད་ཕའི་ཁོང་ཚོ་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་ར། ད་དེ་ཡང་དཔེར་ན་ད་མདང་དགོང་དང་ད་ཧུ་ཏི་སྐད་ཆ་ག་རེ་བཤད་ན་ད་ད་འདི་གི་གཏོར་སྐྱོན་བཏང་ཚོ་ཕའི་ཐད་ཀར་གང་ལྟར་ཨ་རི་གི་མཚོ་དམག་ལ་འདིར་ནས་ཁོང་ཚོས་བཏང་གཏོར་སྐྱོན་བཏང་ཟེར་བ། ད་འདི་ཨ་རིའི་མཚོ་དམག་གཏོར་སྐྱོན་བཏང་དམིགས་ཡུལ་དེ་ག་རེ་ཟེར་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནས་དེ་རེད་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་ཞེ་པོ་ཞིག་གང་ལྟར་བྱེད་ཀྱི་འདུག་ཟེར་བ། འོ་དེ་རྒྱབ་སྐྱོར་བྱེད་པ་དེ་ཨ་ནི་ཁོ་ཚོས་རྦད་དེ་ཨ་རིའི་མཚོ་དམག་ལ་འདིར་ཅིག་གང་ལྟར་གཏོར་རེག་ན་འདིར་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་བྱེད་འདུག་བ། འོ་དེ་ཚོ་ལྟ་ཡི་ག་ས་དེ་ཚོ་གང་ལྟར་དེ་ཆ་ཧུ་ཏི་གང་ལྟར་དཀའ་ངལ་དང་ད་ཤུགས་ཆེ་རུ་ཆེ་རུ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་ར། ད་ཅི་དང་ད་ལྟ་དེ་ཚོ་ལ་ཕེ་ཡང་དང་མཚོ་དམར་པོ་ནང་ལ་ད་ལྟ་ཨ་རི་གི་མཚོ་དམག་དབྱིན་ཇི་གི་མཚོ་དམག་ཨ་ནི་དེ་ཅི་དང་ད་ང་ཚོ་ད་ཧ་གོ་ལ་མ་གོ་ལ་གང་ལྟར་ད་རྒྱལ་ཁབ་20་ཙམ་གྱི་ད་ཕེ་མཚོ་དམག་སླེབས་དེ་ར་གང་ལྟར་ད་དེ་དཀའ་ངལ་དེ་བཀག་ཤག་ར། འོ་དེ་འདྲ་སླེབས་ན་གང་ལྟར་ཁོང་ཚོ་ཡི་ད་དེ་ལ་མ་འཛེམ་པའི་ཐོག་ནས་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་དེ་ར། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཧུ་ཏི་དང་ཁོ་ཚོ་ངོས་ནས་གང་ལྟར་ད་ཁ་ནས་ད་རྦད་དེ་ཧ་མ་སི་ལ་རྒྱབ་སྐྱོར་བྱེད་ཀྱི་དང་པེ་ལི་སི་ཐན་གྱི་ལ་རྒྱབ་སྐྱོར་བྱེད་ལ་དེ་ཡིན་ན་ཚོགས་ཆེན་མ་ནི་ཁོ་རང་གི་ད་སྟོབས་ཤུགས་དང་ཁོ་རང་ཚོའི་ད་ཁ་སང་ཚོ་དེ་ཕེ་ད་ཁེ་བཟང་དང་གོ་སྐབས་ལེན་གྱི་དེ་ད་གསལ་པོ་གསལ་རྐྱང་ཆགས་ར། འོ་དེ་ལ་གཞིགས་བྱས་ཨ་ནི་དེ་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་གོ་སྐབས་ད་ལེན་ཡ་མ་ཁོ་ཚོས་ད་དེ་གོམ་པ་དེ་ར་འགྲོ་ཕལ་ཆེར་རྒྱག་གི་མེད་ར་བསམ། ད་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་ད་ཤག་ར། འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་ག་རེ་ཟ་དེ་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ར། འོ། དེ་བྱས་ན་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་དེ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གཉིས་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཕྱི་ལ་ཕེ་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡང་ཏིག་ཙམ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ད་དེ། ད་ལྟའི་ཆར་ཕེ་ཡང་ད་དམག་ས་གི་ནང་ལ་ད་ཡང་དེ་ད་ར་ཤི་ཡའི་དམག་མི་དང་ད་ཡུཀ་རེན་གྱི་དམག་མི་གཉིས་དེ་ཤུགས་ཆེ་བོ་ཞེ་པོ་ཅིག་ད་འཛིང་གི་ཡོད་དེ་གང་ད་གནས་ཚུལ་ཅིག་གང་ད་ཅིག་ཐོན་གྱི་འདུག་རེད་བ། ད་དེ་ཡང་དམག་ས་ལ་ཡི་སྐབས་སུ་ང་ཚོ་ཡུཀ་རེན་ལྷོ་དང་ཨ་ནི་ཡུཀ་རེན་ཤར་ཚོ་ན་རེད་བ། ད་དེ་ད་ང་ཚོ་ཡུཀ་རེན་ལྷོ་གི་དེ་རེད་ད་ས་ཁུལ་དེ་ད་ཀུ་པན་ས་ཨ་ནི་དེ་མཉམ་དུ་ང་ཚོ་ཡུཀ་རེན་ད་ད་བྱང་ཤར་ཕྱོགས་དེ་རེད་ས་ཁུལ་དེ་ད་ཀུ་པན་ས་ཨ་ནི་དེ་མཉམ་དུ་ཡུཀ་རེན་ཤར་གྱི་དེ་རེད་ས་ཁུལ་དེ་ད་ང་ཚོ་ག་རེ་ཟ། ད་ལྟ་ཨ་དིབ་ཀ་དང་ད་ལྟ་ཡུཀ་རེན་ལྷོ་གི་དེར་ད་ས་ཁུལ་ད་ལྟ་ཁེར་སོང་ཡར་བ་འོ་དེ་ཚོ་ནང་ད་ད་ལྟའི་ཆར་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་ཅིག་ད་ལྟ་འཛིང་གི་ཡོད་དེ་ག་ད་གནས་ཚུལ་རེད་བ། ད་དེ་གི་འཛིང་ངེ་དེ་ནང་ལ་དཔེར་ན་ད་མདང་དགོང་ད་ད་ལྟ་ར་ཤི་ཡའི་ངོས་ནས་གསལ་བསྒྲགས་ག་རེ་བྱས་ས་ག་ད་ད་བ་དེ་ཉི་མ་གཅིག་གི་ནང་ལ་དེར་ཡུཀ་རེན་གྱི་དམག་མི་བ་དེ་450་ད་ག་ད་ཁོང་ཚོ་བསད་ཡིན་ལ་དེ་རེད་ག་ད་ད་བས་གསལ་བསྒྲགས་བྱས་རེད་བ། དེ་ཡིན་ད་ད་ཚུར་ཚུར་ད་ལ་ཡུཀ་རེན་ག་ལ་ཟེར་ན་ར་ཤི་ཡའི་དམག་མི་བ་དེ་800་དེ་ར་བསད་ཡིན་ཟེར་དེ་རེད་ག་ད་ད་བས་གསལ་བསྒྲགས་བྱས་རེད་བ། འོ་ད་ར་སོང་ད་ག་ད་ག་ད་ད་ག་ཚོད་བསད་ཡིན་ན་མིན་ན་ག་ད་ད་ལྟའི་ཆར་ག་ད་ཕི་ན་ཤུགས་ཆེ་བོ་ཞིག་འཛིང་གི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་ད་བྱས་རེད་བ། ཨ་ནི་འདི་མཉམ་དེ་ལས་ཡང་གལ་ཆེ་དེ་ག་ད་ད་རེས་དེ་ད་ཡུཀ་རེན་གྱི་ནས་དེ་རེད་ཕར་ད་ད་ར་ཤི་ཡ་ཕར་རྒོལ་ཤུགས་ཆེ་བོ་ཞིག་ག་ད་ཅིག་ད་འཛིང་ངེ་འགོ་ཚུགས་རེད་བ། འོ་དེ་ཕར་རྒོལ་དེ་ག་ད་རྒྱལ་ཁ་དང་དེ་ལ་ག་ད་ད་ལེགས་གྲུབ་འདྲ་བོ་ཅིག་གལ་ཅིག་བྱུང་མ་སོང་བ། འོ་དེ་བྱུང་དེ་མ་བྱུང་གི་རྗེས་ཀྱི་དེ་ད་ད་ར་ཤི་ཡ་གི་དེ་རེད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ག་ད་དེ་ཤུགས་ཆེ་ཤོས་དེར་ས་ཡང་མ་ཤུགས་ཆེ་ཤོས་བཙན་འཛུལ་ཤོས་ད་ང་ཚོ་ཡུཀ་རེན་བྱང་ཕྱོགས་དེ་རེད་ས་ཁུལ་དེ་ད་ཀུ་པན་ས་ཨ་དེ་ཡུཀ་རེན་དེ་ད་ང་ཚོ་ག་རེ་ཟ་ཤར་གྱི་དེ་ད་ང་ཚོ་ས་ཁུལ་ཨ་དིབ་ཀ་རེད་བ། འོ་དེ་ཚོ་ན་ཞེ་པོ་ཞིག་ད་དེ་རེད་རོ་ཆགས་ད་ཤར་བ། འོ་དེའི་ནང་ད་གི་ད་ད་ལྟའི་ཆ་ནང་ད་ཁོ་གཉིས་དེའི་ས་ཁུལ་དུ་ན་ཞེ་པོ་ཞིག་ད་འཛིང་གི་ཡོད་དེ་རེད་ག་ད་བས་གནས་སྟངས་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་འོ། ཨ་ད་དེ་མཉམ་ད་ལྟའི་ཆ་ལ་ཁོ་གཉིས་ཕེ་ད་ང་ཚོ་དམག་ས་ཙམ་མ་ཡིན་པ་ད་ང་ཚོ་ད་ཕན་ཚུན་གཉིས་བར་ད་གཏོར་སྐྱོན་བཏང་ད་ཉི་མ་ཉི་མ་རོ་ཅིག་ག་ད་ཅིག་རེད་ཤག་ད་དེ་དཔེར་ན་ད་མདང་དགོང་ར་ད་ང་ཚོ་སྤྱི་ཟླ་དང་པོ་ད་དེ་ཚེས་ད་ཕལ་ཆེར་ད་9་ཡིན་ཟེར་བ། ཚེས་9་དུ་ད་དེ་ད་ར་ཤི་ཡ་ངོས་དེར་ཡུཀ་རེན་བྱང་ཤར་ནང་ལ་ཡོད་ད་ཡུཀ་རེན་གྱི་གྲོང་ཁྱེར་ད་ཧར་ཀིབ་ནང་ལ་དེར་གཏོར་སྐྱོན་བཏང་བྱས་ད་ག་ད་མི་13་ལ་ག་ད་རྨས་སྐྱོན་བཏང་ཡོད་དེར་ག་ད་གནས་ཚུལ་ཅིག་ཡོང་འདུག་བ། ན་ཧར་ཀིབ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་གྱི་དེར་ད་ལྷོ་དེ་ཚོ་ན་ག་ད་ག་ལ་གང་འཚམ་གཏོར་སྐྱོན་བཏང་ཡོད་དེར་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ག་ཚོད་ད་ད་ལྟའི་ཆ་ག་ད་ཕན་ཚུན་བར་ལ་གཏོར་སྐྱོན་བཏང་དེ་ཨ་ནི་མུ་མཐུད་འདྲ་བོ་ཅིག་ག་ད་ཅིག་རེད་ཤག་འོ། དེ་ཅང་ད་དེ་འདི་ང་ཚོ་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་འདི་གང་ད་ད་ལྟ་གི་དེ་ལ་ད་ར་ཤི་ཡ་ནས་ཏིག་ཙམ་ད་མཚོན་ཆ་བས་དེ་ཞེད་སྣང་ཚ་བོ་དེ་ར་གང་ད་ད་བཟོ་གི་ཡོད་དེ་ར་གང་ད་ད་བས་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་འདི་གི་མཚོན་ཆ་དང་བས་ཕ་ཏིག་ཙམ་ད་ཐག་རིང་པོ་ལ་གང་ད་འཕུར་ཐུབ་ངེས་རེད་བ། ད་ཐག་རིང་པོ་འཕུར་ཐུབ་ཡིན་པ་ད་གང་ད་འདི་གི་ཏིག་ཙམ་ད་ཐད་ཀར་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དེར་ཟེར་གྱི་ཡོད། ད་ང་ཚོ་ད་གནམ་གྲུ་གི་བཟོ་འདྲ་ཡང་མི་མེད་གནམ་གྲུ་ཡོད་རེད་བ། ཡོད་རེད་བ། ད་ཇི་ལྟར་ནུབ་ཕྱོགས་རྒྱལ་ཁབ་དེར་ཐག་རིང་པོ་མཚོན་ཆ་རེད་བ། འོ་དེ་ཚོ་ལ་ཕ་གང་ད་རྒོལ་ལན་ཤུགས་ཆེ་བོ་སྤྲད་ཐུབ་ངེས་དེ་གང་ད་མཚོན་ཆ་དེར་ཞེ་པོ་ཞིག་ད་བཟོ་གི་ཡོད་དེ་གང་ད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་གང་ད་བཟོ་དགོས་ད་གང་ད་དམིགས་ཡུལ་ཅིག་ག་རེ་འདུག་ཟེར་ན་དེ་གང་ད་ད་ལི་ད་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་གི་ནང་ལོགས་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་མཚོན་ཆ་ཚོ་ཞེ་པོ་ཁྱད་པར་བཟོས་སོང་བ་རེད་བ། ད་དེ་ཡང་དཔེར་ན་དང་པོ་ད་མཚོན་ཆ་མང་པོ་ཡོད་ན་ད་ང་ཚོ་ག་ས་དབྱིན་ཇི་གི་བཏང་རྒྱུ་དེ་རེད། མཚོན་ཆ་གཞན་ཚོ་ང་ཚོ་ཐག་རིང་པོ་ལ་འཕུར་ཐུབ་མཁན་ད་ང་ཚོ་སི་ཊོམ་ཤེལ་མི་སེལ་ལབ་མཁན་དེ་ཚོ་དཔེ་ཁྱད་པར་བཟོས་སོང་། ད་དཔེར་ན་ག་ས་དེ་འདི་ཁ་སང་དུ་ང་ཚོ་ར་ཤི་ཡའི་དམག་དཔོན་གལ་ཆེ་ཚོ་དེ་གི་མཚོན་ཆ་དེ་བསད་རེད་བ། དེ་ག་ས་དེ་གི་མཚོན་ཆ་དེ་པ་ཐག་རིང་པོ་ལ་ཞེ་པོ་འཕུར་ཐུབ་པའི་ཙམ་མ་ཡིན་པ་ནི་དེ་པ་དེ་དེ་ལ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་གའི་ཌེཌ་མི་སེལ་ལབ་རེད། གའི་ཌེཌ་མི་སེལ་ལབ་སྐབས་སུ་བེམ་ཐག་ན་ཁོ་འཁྱེར་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་དམག་དཔོན་དེ་ཚོ་བསྡད་ས་དེ་ཁང་པ་དེ་ན་འདུག་ན་ད་ཁང་པ་ཐག་ན་ཁོ་འཁྱེར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ནུས་པ་དང་དེ་ཚོ་ལ་གང་ལྟར་ཕེ་ད་ཁྱད་ཆོས་ག་ཚོད་ཡོད་མ་དེ་གང་ལྟར་ར་ཤི་ཡས་ཧ་གོ་སོང་། དེ་ཙམ་མ་ཡིན་པ་དཔེར་ན་ད་ལི་ད་ལྟ་ར་ཤི་ཡས་ད་ལྟ་ད་གང་ལྟར་དེ་ཁྲི་མི་ཡའི་ནང་ལ་ཇི་ལྟར་ར་ཤི་ཡའི་མཚོ་དམག་ལ་ག་ཚོད་གཏོར་སྐྱོན་བཏང་སོང་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་ཚོ་བྱས་ན་གང་ལྟར་དེ་གི་མཚོན་ཆ་གཞན་ཚོ་ཐག་རིང་པོ་འཕུར་ཐུབ་ཕ་ཐག་རིང་པོ་ཙམ་མ་ཡིན་པ་བེམ་ད་ག་རང་འཁྱེར་བ། འོ་དེ་འདྲའི་གང་ལྟར་ད་ཕེ་ཁྱད་པར་དང་ད་ཕེ་ད་འགྱུར་བ་མང་པོ་བཏང་སོང་བ། འོ་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེ་སི་མཚོན་ཆ་བཟོ་ཡ་གང་ལ་ཡར་རྒྱས་དང་ཡང་མ་དེ་གང་ལ་དེ་སི་ཁོང་ཚོ་གང་ལ་འགྱུར་བ་ཞིག་བཏང་ཡ་ཐབས་ཤེས་ཅིག་པ་ཅིག་བྱེད་ཀྱི་མི་རེད་བསམ་དེ་རིགས་གང་ལ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་རེད་ཤག་ད་དེ་དང་ད་ལི་ད་ང་ཚོ་ག་རེ་ཟ་ར་ཤི་ཡ་དང་ང་ཚོ་ད་ཡུཀ་རེན་དམག་དེ་འགོ་བཙུགས་ནས་བཟུང་བྱས་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་སྟངས་མཚོན་ཆ་བཟོ་སྟངས་མཚོན་ཆ་གཡུག་སྟངས་མཚོན་ཆ་བེད་སྤྱོད་བྱེད་སྟངས་ལ་ཞེ་པོ་ཞིག་ཡར་རྒྱས་འགྲོ་བའི་གནས་ཚུལ་མང་པོ་དེ་རེད་བ། ད་དེ་ཡང་དཔེར་ན་ང་ཚོ་དམག་དང་པོ་རྒྱག་སྐབས་སུ་ཁོ་ཚོས་འཆར་གཞི་བཏིང་སྟངས་དང་ཨ་ནི་དམག་རྒྱབ་ཡོད་ད་ལོ་གཅིག་གཉིས་རྗེས་ལ་ཁོ་ཚོ་འཆར་གཞི་བཏིང་སྟངས་ལ་རྦད་དེ་འགྱུར་བ་འགྲོ་ཤག་རེད་བ། འོ་དེ་ནང་ད་ད་དེ་ཆ་ཁོ་ཚོས་མཚོན་ཆ་ལ་ད་ཕལ་ཆེར་འགྱུར་བ་ཞིག་བཏང་མི་རེད་བསམ་དེ་ད་དེ་རིགས་ཀྱི་གནས་སྟངས་ཅིག་རེད་ཤག་རོ། དེ་མདོར་བསྡུས་ན་ད་ག་རེ་ཟ་དེ། ད་ན་ནིང་ད་ལྟ་2022་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ་དེ་སྐབས་སུ་ད་པུ་ཏིན་ངོས་ནས་དེ་འདྲའི་ར་ཤི་ཡའི་དམག་མི་དང་ད་ར་ཤི་ཡའི་མཚོན་ཆ་དེ་ལ་ཞེ་པོ་ཡིད་ཆེས་ཡོད་རེད། ད་དེ་གཅིག་ཞེ་པོ་བྱེད་དུས་འདི་པ་དེ་ད་གང་ད་ཡུཀ་རེན་ཏག་ཏག་བཟོ་ཐུབ་ཡས་དེ་རེད། ད་ཁོ་ལ་གདེང་ཚོད་དེ་ཡར་དེ་ནས་དེ་ཡོད་པ་ནང་ད་གི་གལ་སྐུ་བྱེད་ཐུབ་མ་སོང་རེད་བ། འོ་དེ་འདྲ་ཀྱི་མ་བྱས་ན་ད་པུ་ཏིན་གྱིས་ད་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ད་མ་སོང་རི་ཡ་ལའི་ཛི་བྱ་རོགས། ད་ག་རེ་ཁོས་ག་རེ་ཧ་གོ་རེད་ཟེར་ན་ར་ཤི་ཡའི་མཚོན་ཆ་ལ་ཡར་རྒྱས་བཏང་གི་ཡོད་བ། བཏང་དགོས་ཀྱི་ཡོད་རེད་བ། ད་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་ཤུགས་ཆེ་སྤྲད་ཡོད་དེ་ཁོས་མགོ་ཚོས་རེད་བ། འོ་དེ་རིང་གནད་འགག་ཆེ་ནི་ད་ད་ལྟའི་ཆར་དེ་འདྲ་རོ་ཅིག་ཕལ་ཆེར་བྱེད་ཀྱི་མི་རེད་བསམ། ད་དེ་འདྲ་གནས་སྟངས་ཅིག་རེད་ཤག་འོ། ད་དེ་ཡིན་ད་ལྟའི་ཆར་ད་ར་ཤི་ཡའི་མཚོན་ཆ་ཡར་རྒྱས་བཏང་ཙམ་མ་ཡིན་པ་ད་ཨི་རན་གྱི་ངོས་ནས་དེ་རེད། ད་མི་མེད་གནམ་གྲུ་ག་ལ་གང་འཚམ་ ཤུགས་ཆེ་བོ་ཅིག་གང་ལྟར་བཟོ་གི་ཡོད་རེད་བ། ཨ་ནི་དེ་གི་མི་མེད་རྣམས་ལ་ཐད་ཀར་ཕར་ར་ཤི་ཡ་ལ་བཏང་ཡ་ཆེད་དུ་ད་ལྟ་བཟོ་གི་ཡོད། དེ་རིང་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ཅིག་དེ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ཡོང་སྲིད་པའི་དེ་ད་ང་ཚོ་2024གི་ནང་ལ་གང་ལྟར་ར་ཤི་ཡ་དང་ད་ར་ཤི་ཡའི་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ངོས་ནས་ཞེ་པོ་ཞིག་གང་ལྟར་གྲ་སྒྲིག་བྱེད་འོས་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཚོ་གང་ལྟར་2023ནང་ལ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཅིག་གང་ཡང་ཐོབ་ཡོད་མ་རེད། འདི་ན་གང་ལྟར་ཡུཀ་རེན་གྱི་གལ་ཀུ་འགྱུར་བ་ཅིག་བཏང་ཐུབ་ཡོད་མ་རེད་བ། འོ་དེ་ནང་ལྟར་གང་ལྟར་ཅིག་ཡོང་བའི་ཆེད་དུ་ད་2024ནང་གང་ལྟར་ར་ཤི་ཡ་ཞེ་པོ་གྲ་སྒྲིག་བྱེད་རོགས་ཅིག་ཆགས་བསྡད་ཤག་རེད་བ། དེ་ཕྱིར་ད་དེ་དུས་ད་མཐའ་མ་དེ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ད་ང་ཚོ་འདི་ད་མདང་དགོང་དང་ད་སྤྱི་ཟླ་དང་པོ་དང་ཚེས་10དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ང་ཚོ་བལ་ཏིག་གི་དེར་རྒྱལ་ཁབ་གསུམ་ཅིག་ཡོད། ད་ང་ཚོ་དེ་ལི་ཐུ་ནི་ཡ། ལེ་ཏི་ཝི་ཡ། ཨིས་ཊོ་ནི་ཡ་བ། འོ་དེ་གསུམ་དེ་ལ་ཁོ་རང་དེ་རེད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་འགྲོ་ཡ་ཅིག་ཆགས་ཤག་རེད་བ། ད་དེ་གི་འཚམས་གཟིགས་འགྲོ་ཡ་ད་ལ་ཁོ་རང་ངོས་ནས་ཕེབས་ད་དཔེར་ན་འཚམས་གཟིགས་དང་པོ་ད་ང་ཚོ་ལི་ཐུ་ནི་ཡ་ནང་འགྲོ་ཤག་རེད་བ། ཨ་ནི་ཕ་གི་ནང་ད་ལི་ཐུ་ནི་ཡ་དེར་སྲིད་འཛིན་མཉམ་དུ་ད་གྲོས་བསྡུར་གང་ལ་གང་འཚམ་འདྲ་བོ་ཅིག་ཆགས་ཤག་རེད་བ། ད་དེ་གི་གྲོས་བསྡུར་ནང་ལ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་འདུག་ལབ་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཚུར་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ཏིག་ཙམ་ད་མཚམས་བཞག་གི་ཡོད་ཟེར་བ། ཡང་དེ་དུས་གང་ལྟར་དུས་ཚོད་ཏག་ཏག་ལ་གང་ལྟར་བཏང་མ་ཐུབ་པ། ཡང་དེ་བཏང་ཡ་ག་ལ་ཏིག་ཙམ་ད་ཐག་གཅོད་ལམ་སང་ལམ་སང་བྱེད་མ་ཐུབ་པ་དེ་རྦད་དེ་ར་ཤི་ཡ་ལ་ཞེ་པོ་གོ་སྐབས་སྤྲད་འདུག་ཏོག་ཏོག་ཡིན་ན་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་གི་རྦད་དེ་ཁེ་བཟང་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ཡིན་གཅིག་གལ་ཆེ་རྦད་དེ་གང་མགྱོགས་མགྱོགས་གང་ལྟར་ཐག་གཅོད་བྱེད་རོགས་བྱེད། མིན་གང་མགྱོགས་མགྱོགས་གང་ལྟར་བཏང་རོགས་བྱེད་ཟེར་གང་ལྟར་བས་ཁོ་རང་གིས་ད་རེ་སྐུལ་ཚུར་གང་ལྟར་ཅིག་ཞུས་ཤག་རེད་བ། དེ་ཙམ་མ་ཡིན་པ་དེ་མཉམ་དུ་ད་རུང་ཁོ་རང་གིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ནུབ་ཕྱོགས་རྒྱལ་ཁབ་དང་ད་ཡུཀ་རེན་ཁོང་ཚོ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་མ་དགའ་བ་ཡིན་ན། ཨ་ནི་པུ་ཏིན་གྱིས་ནས་ཚུར་ཡུཀ་རེན་ལ་དཀའ་ངལ་སྤྲད། ད་ཡུཀ་རེན་གྱི་རྗེས་ནས་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ལ་གང་ལྟར་ད་དཀའ་ངལ་སྤྲད་དེ་རྩ་བ་ནས་ཁོས་མཚམས་བཞག་ས་མ་རེད་ཟེར་གང་ལྟར་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་རེད་བ། འོ་དེ་སོང་ད་གང་ལྟར་མདང་དགོང་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་དེའི་རྒྱལ་ཁབ་ཚོ་ལ་ད་འཚམས་གཟིགས་འདྲ་བོ་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། ད་དེ་མཉམ་དུ་ང་ཚོ་ག་རེ་ཟེར་དེ་ད་ལི་ཐུ་ནི་ཡ་གི་ནས་ཡང་དེ་རེད་ད། ཡུཀ་རེན་ལ་དེ་རེད་ད་ང་ཚོ་དམག་དང་དེ་རེད་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་ཕལ་ཆེར་ད་ཡུ་རོ་ཕལ་ཆེར་ད་ས་ཡ་ཕལ་ཆེར་200ཙམ་གང་ལྟར་ད་བཏང་ཡ་ཡིན་དེ་རེད་གང་ལྟར་ད་ཁོ་རང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་རེད་བ། ད་དེ་གི་རྗེས་ད་ཕལ་ཆེར་ད་དེ་རིང་སང་ཉིན་དུ་ང་ཚོ་དེ་བལ་ཏིག་གི་རྒྱལ་ཁབ་ད་ལི་ཁ་ས་དེ་ལེ་ཐི་ཝི་དང་ད་ཨིས་ཊོ་ནི་ཡ་ད་འགྲོ་ཡ་འདྲ་ཆགས་ཤག་རེད་བ། དེ་ནང་འགྲོ་རྗེས་ཡང་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་མི་འདུག་ཡང་ཁོ་ཚོ་མཉམ་དུ་ཛེ་ལན་སི་ཀི་གྲོས་བསྡུར་ག་རེ་ག་རེ་བྱས་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། ཨོ། དེ་ཆ་འདི་མདང་དགོང་དེ་ད་ང་ཚོ་ག་རེ་ཟེར་ན་དེ་སྤྱི་ཟླ་དང་པོ་དེ་ཚེས་10གི་ཉིན་དེ་ལ་ང་ཚོ་ད་འཛམ་གླིང་དེ་ད་མཉམ་འབྲེལ་རྒྱལ་ཚོགས་ནང་དེ་རིང་ང་ཚོ་ད་བདེ་འཇགས་ཀྱི་དེ་ཚོགས་པ་ད་ངས་མང་པོ་བཤད་བཞིན་པ་ངས་ལབ་རེད་བ། འོ་དེ་གི་ཚོགས་པ་དེ་ནང་ཡང་ཁོ་ཚོ་དེ་རེད་ཛ་དྲག་གི་དེ་རེད་ཚོགས་འདུ་རོ་གལ་ཆེ་བོ་ཞིག་ནང་ཚོགས་ཤག་རེད་བ། ད་དེ་གི་ཚོགས་འདུ་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་ད་ཁ་སང་དུ་ད་ག་རེ་ཟེར་དེ་བྱང་ཀོ་རི་ཡ་ངས་དེ་ཚུར་ཕར་ད་དེ་ད་ག་ས་ནས་ར་ཤི་ཡ་ལ་མཚོན་ཆ་ཞེ་པོ་བཏང་ཡོད་ཟེར། ཡང་དེ་གི་མཚོན་ཆ་གང་ལྟར་ར་ཤི་ཡ་ཞེ་པོ་ཞིག་ད་ཡུཀ་རེན་ལ་བེད་སྤྱོད་བྱས་ཡོད་དེ་རེད་གནས་ཚུལ་ཞིག་གང་ལྟར་ཐོན་སོང་ང་། འོ་དེ་གནས་ཚུལ་ག་ལ་ཁོང་ཚོ་ད་ཕེ་ཚོགས་འདུ་རོ་ཞིག་གང་ལྟར་ཅིག་ཚོགས་ཤག་རེད་བ། ད་ཡིན་ན་དེ་ཚོགས་འདུ་ཚོགས་པ་ནང་ད་གི་དེ་ལ་ཡང་དེ་འདྲའི་གྲོས་འཆར་ཚོ་དེ་འདྲ་ཅིག་གས་བཞག་ཐུབ་ཡོད་དེ་གང་ལྟར་གནས་ཚུལ་གས་མི་འདུག་རེད་བ། དེ་ལས་ཏོག་ཙམ་ད་ར་ཤི་ཡ་གི་ནས་ད་དེ་ལ་སྐྱོན་བརྗོད་ཞེ་པོ་ཞིག་བྱས་རེད་བ། སྐྱོན་བརྗོད་ཁ་ཤས་ད་དེ་གི་ཚོགས་འདུ་དེ་གི་དམིགས་ཡུལ་དེ་རྦད་དེ་ར་ཤི་ཡ་ལ་ད་མ་དགའ་བ་བཟོ་ཡ་རང་མེད་ཀ་ར་ཤི་ཡ་ལ་རྦད་དེ་རྦད་དེ་དེར་ཅིག་ད་ཚོགས་གཙོ་རོ་རེད་ཤག་ཟེར་གང་ལྟར་བས་འགྲེལ་བཤད་རོ་ཅིག་གང་ལྟར་ཅིག་རྒྱབ་ཤག་རེད་བ། འོ་དེ་མ་གཏོགས་ཡང་དེ་ཞེ་པོ་འབྲས་བུ་དང་ཞེ་པོ་ཅིག་བས་ད་ཅིག་བྱེད་ཐུབ་ཡོད་དེ་རེད་གང་ལྟར་གནས་ཚུལ་གས་མི་འདུག་རེད་བ། དེ་འདྲ་བྱེད་ཐུབ་པས་གས་ཡ་མ་རེད་ཟེར་ན་ད་དེ་ར་ཤི་ཡ་ལ་གང་ལྟར་མ་དགའ་བ་དང་ར་ཤི་ཡ་ལ་དཀའ་ངལ་བྱུང་ན་དེ་ར་ཤི་ཡས་བཀག་གི་རེད། དེ་ར་ཤི་ཡས་བཀག་ན་ཕར་ཕྱོགས་ལ་སུ་གང་གས་ཁུ་བྱེད་མེད་རེད་བ། འོ་དེ་འདྲའི་གནས་སྟངས་ཆགས་ནི་ད་ཚོགས་འདུ་ཚོགས་ཡ་ཙམ་ཞིག་མ་གཏོགས་ཨ་ནི་འབྲས་བུ་ཐད་དེ་གང་ལྟར་ཁག་པོ་རོ་ཅིག་ཕལ་ཆེར་ཅིག་རེད་བསམ། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་ད་དེ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། དེ་རིང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་རྗེས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཚང་མ་ཅིག་གཟིགས་རོགས་བྱེད་ཡིན་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།